ངས་འདི་ནས་ད་གི་ད་ཁ་བྱང་བོད་ཀྱི་བུད་མེད་ཀྱི་རྩོམ་རིག་དང་འབྲེལ་ལས་ར་ད་སྤྱི་ཚོགས་ཀྱི་གནས་བབ་འདིའི་ཐད་འདི་ནས་ད་ང་རང་གི་ཤེས་ཚོད་ཀྱི་ཁ་བརྡ་ཟིག་ཡེད་བསམ་གི་ཡོད། དེ་དང་ན་སྤྱི་ཚོགས་ཀྱི་གནས་བབ་ཀྱི་ཐད་ནས་བཤད་ཡོང་ན་ད་སྔོན་ཆད་དང་བསྡུར་ན་ད་སྔོན་ཆད་ཟེར་གོ་ནོ་སྐབས་འདི་ནས་བཤད་གོ་ནོ་ལོ་རབས་80་བ་ཡང་ན་ལོ་རབས་90་བ་ད་དེ་དང་བསྡུར་ན་ད་ད་བར་གྱི་གནས་ཚུལ་ད་ལྟའི་གནས་ཚུལ་འདི་ཆི་མོ་ཟིག་ཡིན་ན། དེ་དེའི་ཐད་དུ་ནས་ཅིག་རང་གི་ཤེས་ཚོད་ཀྱིས་ཅིག་བཤད་ཙམ་ཡོད། དེ་ན་ལོ་འདི་ཚོ་རག་ང་ད་ང་རང་གི་ར་ཅིག་བྱས་ན་དགེ་རྒན་གི་བྱ་བ་ལས་གོ་གི། བོད་གི་ན་གཞོན་མང་ང་ཟིག་བོད་གི་ན་གཞོན་སློབ་མ་མང་ང་ཟིག་དེ་འབྲེལ་འདྲིས་ཡེད་གོ་ནི་རེད། དེ་འཕྲོ་ད་རུང་ཚོ་ད་རྩོམ་རིག་གི་ལས་ཀ་ཡང་ཅིག་ལས་གོ་ཟིག་ན་ར་ཆོག་ནི་རེད། ད་ཅིག་རྩོམ་རིག་ཅིག་ཁྲིད་ཀྱི་ན་འདྲ་ཡང་ན་དེ་ཅིག་རྩོམ་རེ་འབྲི་རྒྱུ་ན་འདྲ། ད་སྤྱིར་བཏང་གི་རྩོམ་པ་པོ་ཟེར་གོ་ནི་སྤྱི་ཚོགས་ལ་ཁ་རྩོམ་པ་པོ་ཟེར་གོ་ནི་དེ་ཡིན་ནི་མ་རེད། ད་ཡང་རང་གི་དགའ་ཕྱོགས་དུ་བཟུང་ཡ་དེ་གི་ད་རྩོམ་རིག་ཐད་དུ་ན་ར་ཅིག་ལས་གོ་ནི། དེ་འཕྲོ་ནས་ད་དགེ་རྒན་ཟིག་ཡིན་པའི་ཆ་ཡང་ན་རིག་གནས་གི་ད་སྡེ་ཚན་འདི་ན་ཡོད་ནི་རྒྱུ་མཚན་གི་རང་གི་བོད་གི་སྤྱི་ཚོགས་གི་ནང་གི་ཞི་མོ་ཆ་བོ་གི་བུད་མེད་ཆ་བོ་གི་དེ་སྤྱི་ཚོགས་གི་འགན་འཁྲི་ཟིག་ན་ར་ཆོག་གནས་བབ་ཟིག་ན་ར་འཇོག་ཆོག་ད་འདི་ཐམས་ཅད་གོ་ཙི་གེ་ཟིག་ཧར་སར་འབྲེལ་དང་རྩོམ་རིག་དང་བྱ་འབྲེལ་དང་ཟིག་དེ་དང་གི་ངས་འདི་ཐད་འདི་ནས་ཅིག་རང་གི་ཤེས་ཚོད་གི་ཅིག་བཤད་བསམ་གི། དེ་དང་ན། ད་ད་ཞིག་ངས་བཤད་གོ་ནོ་སྔོན་ཆད་དང་བསྡུར་ན་ཟེར་གོ་ནོ་ད་ལོ་རབས་80་བ་ནས་ཅིག་ཟེར་གོ་རེ་འདང་བརྒྱབ་ན། ད་སྔོན་ཆད་ཚོ་ཡིན་གྱི་ན་ལོ་རབས་80་བ་ནས་ལོ་རབས་90་བ་གི་བར་དེ་ད་ལོ་10་ཐམ་པ་གི་རིང་དེ་ད་ང་རང་གི་ར་ནུབ་བྱང་མི་རིགས་སློབ་ཆེན་ནང་ནས་དེ་སློབ་སྦྱོང་འདྲ་ཡེད་དེ་བསྡད་ནི་རེད། དེའི་སྐབས་དེ་རེད་ས་ད་བོད་གི་ཞི་མོ་ཆ་བོ་བོད་གི་བུད་མེད་ཆ་བོ་གི་བུ་མོ་ཆ་བོ་གི་ད་སློབ་གཉེར་གི་ཐད་འདི་ནས་ད་ཞིག་ཞན་ཆ་ཡོད་གི། ད་སྐབས་དེའི་སྤྱི་ཚོགས་ཟིག་རག་ལས་ཡོད་གི་བསམ་གི། རྒྱུ་མཚན་ད་སྐབས་དེ་རེད་ས་སོ་ད་འུ་ཚོ་ཆི་ཟེར་གོ་ནི་རེད། སྤྱི་ཚོགས་འདིའི་ད་རུང་གོ་རྟོགས་ད་བ་གི་ཆི་ཟེར་གོ་ནི་རེད། ས་རྒྱུ་ཧ་ར་ཞོག་དང་ད་རུང་ཅིག་འབུས་ཙམ་ཟིག་མེད་ནི་དེ་མོ་ཟིག་རུང་། དེ་དང་གི་སྐབས་དེར་སོ་ད་ནུབ་བྱང་མི་རིགས་སློབ་ཆེན་ལྟ་བུ་ཟིག་ཡིན་ན། འཛིན་གྲྭ་གཅིག་གི་ནང་ན་ད་གལ་ཏེ་སློབ་མ་30་ཐམ་པ་ཡོད་ཀྱི་ན། བོད་ཀྱི་སློབ་མ་30་ཐམ་པ་ཡོད་ཀྱི་ན། དེའི་ནང་ན་ད་ཞི་མོ་གཉིས་དང་གསུམ། ད་ཆེས་མང་ན་བཞི་དང་མོ་མ་གཏོགས་མེད་གི་མོ། ད་སྐབས་དེར་སོ་ལོ་རབས་80་པ་གི་ནང་83 84་གི་ལོ་དེ་དཔེར་ན་ད་རྒན་འབའ་སྟོད་པདྨ་དབང་རྒྱལ། རྒན་འདི་ལྷ་རྒྱལ་མ་རེད། རྒན་མགོན་པོ་སྐྱབས་ཅན་གོ། དཔའ་རྩལ་ཅན་གོ་འདི་འཛིན་གྲྭ་གཅིག་རེད་མོ། ལྗང་བུ་ཅན་གོ་འདི། ད་སྐབས་དེ་རེད་ས་སོ་ཁུར་ཆོ་མྱི་30་ཡོད་གི་རེད། ད་དེའི་ནང་ན་ཞི་མོ་ཟིག་ད་གསུམ་དེ་མོ་མ་གཏོགས་མེད་གི། ད་གཡང་མཚོ་སྐྱིད་དེ་ནང་གི་གཅིག་རེད། ཁུར་ཆོ་སློབ་གྲོགས་རེད་མོ། ད་གཡང་མཚོ་སྐྱིད་གིས་རྩྭ་ཐང་གི་ཉིན་ཐོ་བྲིས། ད་བ་གི་ཞིག་ད་སྐབས་དེར་སོ་སོ་དེ་མོ་འདི་ན་ར་དེ་མེད་གི་མོ། ད་ཞིག་གི་ད་དེ་འཇོག་བྱ་ཡོང་ད་ད་ཞིག་མྱིང་ང་ཀྱག་ནི་རེད་མོ། ད་ནི་ད་སྐབས་དེར་སོ་སོ་སློབ་གྲྭ་འགྱོ་ནོ་ར་དེ་འདུ་ཤེས་དེ་བོད་གི་སྤྱི་ཚོགས་ཆགས་མེད་གི། ད་མང་ཆེ་བ་ཞི་ལུ་ཆོ་སློབ་གྲྭ་འགྱོ་གི། ཞི་མོ་ཆོ་ད་ངས་ནི་བཤད་འདུག་གོ། ཞི་མོ་ཆོ་སློབ་གསོ་མྱང་རྒྱུ། སློབ་གྲྭ་འགྲིམ་རྒྱུ། སློབ་གཉེར་བྱེད་རྒྱུ་དེ་གོ་སྐབས་དེ་ད་རག་གི་མེད་གི། དེ་སྐབས་དེ་གི་སྤྱི་ཚོགས་གི་གནས་ཚུལ་ཟིག་རེད། དེས་ན་ད་ལོ་རབས་80་པ་ནས་ལོ་རབས་90་། ལོ་10་གི་གཞུག་ནས་ལྟ་རྒྱུ་ན། ད་བོད་གི་སྤྱི་ཚོགས་ནང་འགྱུར་ལྡོག་ཟིག་ཆུང་ཆུང་ཟིག་བྱུང་ནོ། ད་ཞི་མོ་ཆོ་སློབ་གྲྭ་འཇུག་རྒྱུ་གི་འདི་གོ་རྟོགས་འདི་ད་ག་ལེ་ག་ལེ་སད་གོ་ནོ། ད་རུང་ཆེན་པོ་མ་རེད་དྲན། ཨ་ལེ། དེ་དང་ནི་ད་སྐབས་དེར་སུ་ལོ་རབས་90་པ་གི་ནང་ཞི་མོ་ཆོ་གི་རྩོམ་རིག་གི་གནས་བབ་ད། ཨོ་ལེ། རྩོམ་རིག་ཟེར་ན་འདྲ། ད་རྩོམ་འབྲི་གོ་ནོ་གནས་བབ་ལྟ་བུ་ཟེར་ན་ད་ཞིག་ཧ་ཅང་ཉུང་ཉུང་རེད། ད་དེར་ཡ་གཡང་མཚོ་སྐྱིད་གི་རྩྭ་ཐང་གི་ཉིན་ཐོ་བྲིས་དང་། ལོ་རབས་90་པ་གི་ནང་ཧ་ལམ་འུ་ཆོ་བོད་གི་ཞི་མོ་ཆ་བོ་གི་བོད་ཡིག་གི་རྩོམ་བྲིས་ནོ་ད་ཐོག་མ་ཟེར་ན་འདྲ། ཙི་གེ་ཟིག་ཅིག་སྤྱི་ཚོགས་ཤུགས་རྐྱེན་ཟེར་ཡོང་ནོ་དེ་ཐོག་མ་རེད། དེ་དཔེ་ཆ་གི་སྒང་ནས་བཤད་ཡོང་ན་ཞི་ལི་ལས་དབང་ཟེར། ད་ད་ལྟ་དེ་རྒྱ་གར་ན་ཡོད་ཁ་ཟེར། ད་གི་བཟང་ཕྱུག་སྐྱིད། བཟང་ཕྱུག་སྐྱིད་གི་ཞི་ལི་ལས་དབང་ཟེར་གྱི་དཔེ་ཆ་དང་པོ་ཟིག་དཔར་ནི་རེད། དེ་ལོ་རབས་90་པ་གི་ནང་ད་བོད་གི་ཞི་མོ་ཆོ་གི་བརྩམས་ཆོས་ཐོག་མ། ད་བོད་གི་ཞི་མོ་ཟིག་གི་བོད་ཡིག་གི་ལམ་ནས་རྩོམ་བྲིས་ར། རྩོམ་རིག་གི་བརྩམས་ཆོས་སྤེལ་ལས་ར་ད་དཔེ་ཆ་བསྒྲིགས་ནོ་དེ་ཐོག་མ་རེད། ད་དེ་ཡིན་ཀྱང་དེ་གི་ནི་ད་ཚད་ལྡན་གི་དཔེ་སྐྲུན་ཁང་ནང་ནས་དཔར་ནོ་དེ་མ་རེད། སྒེར་ངོས་ནས་དཔར་ནོ་དེ་མོ་ཟིག་རེད། དེ་དང་ན་ད་དེ་ཆི་ཟིག་གསལ་བཤད་ལས་ཐུབ་གི་ཟེར་ན། ད་སྐབས་དེར་སོ་སོ་ཞི་ལུ་ཞི་མོ་གཉིས་ཀ་སློབ་གཉེར་ཡེད་རྒྱུ་ར་སློབ་གསོ་མྱང་རྒྱུ་འདི་ཁེ་དབང་ཟེར་ན་ར་འདྲ། འདུ་ཤེས་ཟེར་ན་ར་འདྲ། དེ་ད་རུང་བཟོ་བ་གི་ཞིག་ཡག་པ་ཟིག་ཆགས་མེད་ནོ་དེ་མཚོན་གི། དེ་དང་ན། 2000་གི་ཚུན་ནས་ད་དུས་རབས་21་པ་གི་ཚུན་ནས་ད་ཞེ་གི་འགྱུར་ལྡོག་ཆེན་པོ་བྱུང་། ད་ང་ལྟ་བུ་ཟིག་ཡིན་ན་དེ་ཆོ་སྤྱི་ཚོགས་ནང་ད་གཞི་རིམ་མ་འགྱོ་གི་ཐག་འདིར། ངས་བསམ་ན་དགེ་རྒན་ཟིག་ཡིན་ན། སློབ་ཆེན་གི་དགེ་རྒན་ཟིག་ཡིན་ན་ར། ད་སློབ་ཆེན་གི་ཨ་ལེ་ཁོར་ཡུག་དེའི་ནང་ནས་ཡང་ན་གྲོང་ཁྱེར་གི་ཁོར་ཡུག་དེའི་ནང་ནས་བསྡད་བཏང་ན་མི་ཆོག་གི། ངོ་མ་བཤད་ན་རང་གི་བོད་གི་སྤྱི་ཚོགས་གི་ས་སེར་ཐམས་ཅད་གོ། མང་ཚོགས་གི་ཡིན་ན་འདྲ། དགོན་སྡེ་ཡིན་ན་འདྲ། སློབ་གསོ་གི་ཐད་ཡིན་ན་འདྲ། འཚོ་བ་གི་ཐད་ཡིན་ན་འདྲ། དཔལ་འབྱོར་ཐད་འདི་ཙིག་གེ་ཟིག་ཉམས་ཞིབ་ཟིག་ཅིག་ཤེས་དགོས་གི། དེ་ཤེས་ན་ད་ད་གཟོད་ད་སློབ་ཆེན་གི་ནང་ནས་སློབ་ཁྲིད་དགོས་རེད། ད་རང་གི་སྤྱི་ཚོགས་དེ་རྒྱུས་ཙིག་གེ་ལོན་དགོས། ད་མང་ཆེ་བ་ཟིག་ལས་ཀ་ལྟ་བུར་བརྒྱུད་ནས་གི་གྲོང་ཁྱེར་གི་ནང་ནས་བསྡད་བཏང་ངེ་ར། མར་ར་གཞི་ར་མ་འགྱོ་ཐུབ་གི་མིན། འདི་ད་ངོ་མ་ད་རང་གི་བོད་ཅིག་ཡིན་བཏང་ནི་རེད། འོན་ཀྱང་བོད་གི་སྤྱི་ཚོགས་གི་འཚོ་བ་ངོ་མ་བོ་དེ་ད་ཁ་ཐག་རིང་སོང་། ད་དེ་ད་ཞིག་ཞན་ཆ་ཟིག་བསམ་གི། ད་ལྷག་པར་དུ་ང་ཆོ་ད་བ་ཟ་ད་ང་ཚོ་ཐག་གི་ཉེ་གི། ད་ཟི་ལིང་ཡིན་ན་འདྲ། ལན་ཀྲུའུ་ཡིན་ན་འདྲ། གྲོང་ཁྱེར་འདི་མོ་ཆུང་ཆུང་ན་ད་པེ་ཅིན་འདྲ་ཧྲང་ཧའེ་ར་ད་ཞིག་ཁྲིན་ཏུའུ་ར་གར་ག་ན་འོང་ཆོ་ངོ་མ་བཤད་ན་བོད་གི་བོད་མྱི་རང་གི་ཆུང་དུས་ས་སོ་བོད་གི་ཁོར་ཡུག་ནང་ལག་ཆགས་ན་འདྲ་རེད། ད་དེ་ནས་ཁ་ཀ་རེ་གྲོང་ཁྱེར་ར་སོང་ངེ་དེ་ནས་ཕྱིར་ཁོ་རེ་ད་རང་གི་གཞི་རིམ་གི་འཚོ་བ་དེ་ད་རྟོགས་ཐུབ་གི་མིན། དེ་ཞིག་གི་ད་ཞན་ཆ་ཟིག་བསམ་གི། དེ་དང་ང་ལྟ་བ་ཟིག་ན་ད་དབྱར་གནང་དགུན་གནང་ཡིན་ན་འདྲ། ཅིག་དུས་ཚོད་དེ་ཡོད་དུས་ཚོད་གཞིར་མ་སོང་ནས། གཞིར་མ་སོང་ནས་ད་གྱིས་ན་ད་སོང་ངས་གཅིག་ན་བལྟས་ནས། གཉིས་ན་བྲིས་ནས། ད་མང་ཚོགས་ར་ཁྱིམ་བདག་ར་དྲིས། ད་ཁྱེད་ཀྱི་བུ་མོ་ད་བར་ཁྱེད་ཀྱི་བུ་མོ་སློབ་གྲྭ་འགྱོ་དོན་ཆི་ཟིག་ཡིན་འདུག་ཟེར། མང་ང་དྲིས་པ་གི། མདོ་སྨད་གི་ས་ཆ་ནས་ངས་མང་ང་དྲིས། ད་འདི་ས་ཀན་ལྷོ་ས་ཆ་ཡིན་ན་འདྲ། མཚོ་སྔོན་ས་ཆ་ཡིན་ན་འདྲ། དྲིས་ན་ད་འོ་ད། ད་སྔོན་ཆད་ད་ཞི་ལི་ཞི་མོ་ཁྱིམ་ཚང་གི་ཞི་ལི་ཞི་མོ་གཉིས་ཡོད་བཏང་ན་ད། ད་གལ་ཏེ་གཅིག་པོ་བ་གི་སློབ་གྲྭ་འགྱོ་དགོས་བཏང་ན་ད་དེ་བ་གི་ཁྱིམ་ཚང་གི་ནང་ནས་ད་ཅིག་ཅིག་ཁར་དེ་དགོས་ན་ད་ཞི་ལི་ཡིན་ནོ་ཤི་ཤི་ནི་རེད་མོ། ད་ཅིག་གི་བ་གི་དེ་ཡིན་ནོ། དེ་ནས་ད་ད་བ་གི་དེ་དུས་རབས་21པ་གི་ཚེ་ན་ད་འོ་ད་བུ་མོ་ཆོ་སློབ་གྲྭ་འགྱོ་དགོས་གི། སློབ་གསོ་མྱང་དགོས་གི། ད་མ་འོངས་པ་ན་ཅིག་བུ་མོ་ཆོ་གི་ཅིག་ཞི་མོ་ཆོ་གི་ཅིག་འཚོ་བ་ཟིག་ཅིག་ཙིག་ཟིག་སྐྱིད་པོ་བདེ་མོ་གཡང་ས་འཇམ་ས་ཟིག་འཚོ་བ་རེ་ཐོབ་སོང་། ཞི་ལི་ཆོ་དྲག་ནི་རེད། དེ་འདི་ཤེས་དུས་ད་བོད་ཀྱི་སྤྱི་ཚོགས་ཀྱི་ནང་གི་ད་འགྱུར་ལྡོག་ཟིག་རྒྱ་ཆེན་པོ་ཟིག་རེད། ད་གོ་རྟོགས་ས་ནས་ཟིན་ན་རེ་འདྲ་སློབ་གཉེར་རེད་རྒྱུ། དེའི་དོན་གི་ད་2000ནས་བུད་དེ་ཞི་མོ་ཆོ་སློབ་གྲྭ་འགྱོ་རྒྱུ་དག་ཞིག་གི་མང་གི། ད་ནུབ་བྱང་མི་རིགས་སློབ་ཆེན་ལྟ་བུ་ཟིག་ན་ངས་དེ་ཉམས་ཞིབ་འདྲ་ཡི་ཡོད། བསྡོམས་རྩིས་ཡི་ཡོད། འདི་ཀན་སུའུ་མི་རིགས་དཔེ་སྐྲུན་ཁང་གི་ནང་གི་གཅོད་པ་ཀླུ་རྒྱལ་གི་ད་མེ་ལྕེ་གི་ང་དེ་ལོ་ཟིག་ང་ཁུར་འགན་ཁུར་ཟིག་ད་བཞག་ཡིན་ར། དགེ་རྒན་ཆེ་2010གི་ལོ་གི་བོད་གི་ཞི་མོ་ཆོ་གི་ལོ་དེ་གཅིག་པོ་གི་2010ཐམ་པ་གི་ལོ་གི་བོད་གི་ཞི་མོ་ཆོ་གི་རྩོམ་རིག་ར་རིག་གནས་གི་སྣང་ཚུལ་དེ་ཆི་མོ་ཡིན་ན་ཅི་ཅིག་བྲིས་ཟིག་ངས་དེ་མོ་ཟིག་བྲིས་ཡོད། དེ་ནས་དེ་ཁུར་གི་དཔེ་ཆ་ཟིག་འབྲི་གོ་ནས་ཟིག་ཞིག་ནས་ད་དཔེ་ཆ་དེ་བསྐྲུན་མ་ཐུབ། ད་དེ་རྗེས་ནས་ངས་སྦྲང་ཆར་གི་ལ་ཁུར་གོ་ནས་བཞག་ད་དེའི་ནང་ན་ནུབ་བྱང་མི་རིགས་སློབ་ཆེན་གི་དེ་བོད་ཡིག་སློབ་གླིང་ནང་ནས་དེ་1980ནས་2000གི་བར་གི་ལོ་ངོ་20གི་ནང་ང་བོད་གི་སློབ་མ་ནུབ་བྱང་མི་རིགས་སློབ་ཆེན་བོད་ཡིག་ཚན་ཁག་ནང་ང་ཞུགས་ནོ་དེ་ད་སློབ་མ་དུ་ཡོད་ནི། དེའི་ནང་ནས་ཞི་ལི་དུ་ཡོད་ནི། ཞི་མོ་དུ་ཡོད་ནི། དེའི་སྡོམ་ཚིག་དེ་ཞིག་གི་ས་བོ་ཡོད་ཡིན། དེ་ད་ཆི་ཟིག་ས་བྱེད་ཐུབ་གི་ན། ཞིག་གི་ད་ལོ་རབས་80པ་90པ་ནི་ད་དུས་རབས་21པ་ཐོན་དུས་སུ་ད་ཞིག་གི་འགྱུར་ལྡོག་ཆེན་པོ་བཟོ་གི། ད་ཧ་ལས་པ་གྲངས་ཀ་དེ་འགྱུར་ལྡོག་བྱུང་ངོ་གི་མོ། ད་འཛིན་གྲྭ་ཟིག་གི་ནང་ཞི་མོ་ཞི་ལི་གཉིས་ཀ་མང་ཉུང་མེད་ནི། ད་ད་རུང་བཟོ་ལ་ལ་ད་རུང་ཞི་མོ་གི་གཉིས་རེ་གསུམ་རེ་མང་གི། འཇོག་རྒྱུ་ན་ད་ག་རེ་2003་2004དེའི་ལོ་བཟོ་ད་འཛིན་གྲྭ་ངི་ཆི་བོད་ཡིག་སློབ་གླིང་ནང་སློབ་མ་200དེ་ནས་ཡིན་ན་དེའི་ནང་ནས་བརྒྱ་ར་གསུམ་བཞི་ཞི་མོ་རེད། དགུ་བཅུ་ཙ་རེ་ཞི་ལི་རེད། ད་དེ་ལྟ་རྒྱུ་ན་རེ་ཞིག་གི་རྦད་དེ་འགྱུར་ལྡོག་ཏུ་བྱུང་ཡོད་གི། དེ་ནས་ངས་དེ་སློབ་ཆེན་ཁུར་རོ་ཨེ་ཡིན་མིན་དོ་ལས་ད་མ་ར་དམའ་འབྲིང་མཐོ་འབྲིང་སློབ་ཆུང་དེའི་ནང་ར་དགེ་རྒན་ཆོ་གསར་བཅད་ལས་དང་དེ་ཁ་བརྡ་ནི་རེ་ཡིན་ནི། ད་ཁུར་ཆོ་ཚང་མ་དེ་རེད། དེ་བོད་ཁུར་རོ་ར་མ་རེད། དེ་མི་རིགས་གཞན་པ་ར་དེ་རེད། ད་སོག་ཡིག་སྡེ་ཁག་ངི་ཆོ་འདི་ན་ད་སོག་པོ་གི་སློབ་གླིང་ཡོད་ནི་རེད། ཡུ་གུར་གི་སློབ་གླིང་ཡོད་ནི་རེད། ཐམས་ཅད་གི་དེ་མོ་རེད། མ་ཟད་དེ་ཞིབ་འཇུག་སློབ་མ་གི་ནང་ན་ར་ད་ཞི་མོ་ཆོ་ཇེ་མང་ཇེ་མང་འགྱོ་གི། དེ་ཐད་ནས་ད་ཆི་ཟིག་ས་བྱེད་ཐུབ་གི་ཟེར་ན། ད་འུ་ཆོ་བོད་གི་སྤྱི་ཚོགས་འདི་སློབ་གསོ་མྱང་རྒྱུ་ར་སློབ་གཉེར་ཡེད་རྒྱུ་ར་སློབ་གྲྭ་འགྲིམ་རྒྱུ་འདིའི་ཐད་འདི་ནས་ཙིག་གེ་ཟིག་གོ་རྟོགས་ས་ལས་ར་ཞིག་ཇེ་བཟང་ང་འགྱོ་གི་ནི་གནས་སྐབས་དང་པོ་ཆགས་ཡོད་གི། དེ་དང་བསྟུན་འདི་དང་ད་ཞི་མོ་ཆོ་རྩོམ་འབྲི་ནོ་ར་དེ་ར་ཇེ་མང་ང་ཡོད་གི། ད་ད་ཞིག་ངས་བཤད་གོ་ནོ་ལོ་རབས་90པ་གི་སྔོན་ན་ད་འཐུས་ཚབ་རང་བཞིན་གི་བཤད་ཡོང་ན་བརྩམས་ཆོས་གི་ལ་ཁ་ནས་རྩྭ་ཐང་གི་ཉིན་ཐོ་རེད། དཔེ་ཆ་གི་འཐུས་ཚབ་རང་བཞིན་བཤད་ཡོང་ན་ད་ལྟ་གི་ཞི་ལིའི་ལས་དབང་དེ་རེད་མོ། དེ་མ་གཏོགས་མེད་གི། ཡིན་ཀྱང་2000གི་ཚུན་ན་ད་ངས་དེ་བསྡོམས་རྩིས་ར་དེ་ཁ་གྲངས་ར་དེ་ས་བོ་ཟིག་བླངས་ཡོད་ར། ད་འདི་ནས་ངའི་ཡིད་ལ་ས་བོ་ས་བོ་ཟིག་མི་ཡོང་གི། སྐབས་འདི་ནས་མི་ཡོང་གི། ཡིན་ཀྱང་ད་ལོ་ཀྲུང་དབྱང་མི་རིགས་སློབ་ཆེན་གི་བོད་ཡིག་སློབ་གླིང་གི་ནང་ནས་བོད་གི་བུད་མེད་གི་བརྩམས་ཆོས་བླངས་པ་ཟིག་དེ་མོ་གི་དཔེ་ཆ་ཟིག་ཕུད་གི་ཡོད། ད་དེའི་ནང་ན་ང་ཆོ་བུད་མེད་བོད་ཡིག་གི་འབྲི་གོ་ནོ་གི་བོད་གི་བུད་མེད་ད་རྩོམ་འབྲི་ནོ་དེ་མོ་གི་མྱི་10ལྷག་ཟིག་གི་དཔེ་ཨ་ན་འདི་བརྩམས་ཆོས་ཡོད། རྩོམ་བྲིས་ཡོད་ནི་རེད། ད་རང་རང་གི་དེ་རང་གི་སློབ་གཉེར་ཡིན་ནོ་གོ་རིམ་བརྩམས་ཆོས་དེ་ནས་དཔེ་ཆ་ཆི་གང་བལྟས་ནས་སློབ་སྦྱོང་ཆི་གི་ཡིན་ནི་དེ་ཐམས་ཅད་པོ་ད་སྤྱིར་བཏང་བྱས་ན་ད་ཅིག་ཅིག་མི་ཚེ་གི་ལམ་ཁ་དེ་དེ་མོ་ཟིག་སོ་སོ་གི་བྲིས་ཡོད་ནི་རེད། ད་ཡིག་འབྲུ་ཁྲི་ཁ་ལྷག་ཅན་གི་དེ་མོ་རེ་བྲིས་ཡོད། ད་དེ་ནང་ན་གསལ་བོ་ཡོད། དེ་དང་ན་ད་གང་ལྟར་ཀྱང་དུས་རབས་21པ་ནས་ཟིག་གི་ད་ཞི་མོ་ཆོ་སློབ་གཉེར་ཡིན་ནོ་མང་སོང་ནོ། སློབ་གཉེར་ཡིན་ནོ་གི་གྲངས་ཀ་ཇེ་མང་འགྱོ་ནོ་རྒྱུ་མཚན་གི་ རྩོམ་འབྲི་ནི་ར་ཇེ་མང་འགྱོ་གི། དེ་ན་ད་རྩོམ་འབྲི་ནི་ཇེ་མང་སོང་ན་ཆི་ལ་ཕན་གི་ཟེར་ན། ངས་ལྟ་རྒྱུ་ན། ད་བོད་མོ་ཆོ་ཁེར་རོ་ར་མ་བྱུང་འཛམ་བུ་གླིང་དུ་ཡིན་ནི་ར་ད། རྩོམ་རིག་འདི་གི་ཆི་ཟིག་གི་ཟེར་ན་མི་སྒེར་དང་གཞུང་གཉིས་ཀ་ད་ཕན་པ་ཡོད་གི་བསམ་གི། ད་དཔེ་འཇོག་རྒྱུ་ན་མི་སྒེར་གི་ལ་ཁ་ནས་ཆི་ག་ཕན་གི་ཟེར་ན། ད་ངས་འདི་གི་ཞི་མོ་ཆོ་ར་རྒྱུན་དུ་འདི་ངས་ཅི་ཁ་བརྡ་ཡེད་གི་ན་འོ་ད་ཟིག་གི་ཟིག་མྱི་གཤིས་དེ་ཕན་པ་ཡོད་གི། མྱི་གི་ཀུན་སྤྱོད་དང་འཇོན་ཐང་དང་བསམ་བློ་ཆུ་ཚད་དུ་གོང་འཕེལ་ལ་འགྱོ་ཐུབ་ནི་ཁིར་གི་དེ་མོ་གི་བ་གི་ད། ནུས་པ་ཆེན་པོ་ཡོད་དང་ཟེར། ཡང་གཞུང་ཡང་ན་སྤྱི་ད་སྤྱི་ཚོགས་ན་འདྲ་མི་རིགས་ན་འདྲ་རྒྱལ་ཁབ་ན་འདྲ་དེ་མཚོན་ན་ཆི་ཟིག་རེད་ཟེར་ན། ད་རྩོམ་རིག་གི་ལམ་ནས་ད་མང་ཚོགས་ཀྱི་གོ་རྟོགས་སད་གི་ཞིག་ཟེར་ན་ར་འདྲ། ཡང་ན་མང་ཚོགས་པ་ཞབས་འདེགས་རེ་ཟེར་ན་ར་འདྲ། སྐུལ་འདེད་ཟེར་ན་ར་འདྲ། ད་མྱི་མང་ཆེ་བ་ཟིག་ཞིག་གི་ལག་ལམ་མ་སྤེལ་དགོས་ནི་ཡང་ན་ཅིག་གོང་འཕེལ་ལ་འགྱོ་གི་ནི་དེ་མོ་གི་ནུས་པ་དེ་ཡོད་གི། དེ་དོན་གི་རྩོམ་རིག་འདི་ད་ང་རང་གི་ལྟ་ཚུལ་ནི་རྩོམ་རིག་འདི་ཆི་གོ་ནི་རེད། འཇིག་རྟེན་ལ་ཁ་གི་འཛམ་གླིང་ལ་ཁ་གི་ཅིག་ལས་ཀ་ཟིག་ཡང་ན་ཆོས་ཟིག་ཡག་པ་ཟིག་རེད་བསམ་གི་ཡོད། ཧ་ཅང་ཡག་པ་ཟིག་རེད། དེ་དོན་གི་འདི་དེང་སང་ཆུ་བོད་གི་ནང་ན་ར་ད་འདི་གཉེར་ནི་མང་གི། ལྷག་པར་དུ་སློབ་ཆེན་སོ་སོ་གི་ནང་ང་ལྟ་རྒྱུ་ན་ར། ད་འུ་ཆོ་ཀྲུང་དབྱང་མི་རིགས་སློབ་ཆེན། ལྷོ་ནུབ་མི་རིགས་སློབ་ཆེན། ད་ནི་མཚོ་སྔོན་མི་རིགས་སློབ་ཆེན། ནུབ་བྱང་མི་རིགས་སློབ་ཆེན། ད་མི་རིགས་སློབ་ཆེན་ཆ་བོ་ནང་གི་བོད་ཡིག་གི་སྡེ་ཚན་གི་ནང་གི་སློབ་མ་ལྟ་རྒྱུ་ན་ར་ད་མང་ཆེ་བ་གི་ཆེད་ལས་དེ་རང་གི་སྐད་ཡིག་ར། རྩོམ་རིག་ར་འདི་རེད། རྩོམ་རིག་ར་ཞིག་གི་གཞོལ་ཆེ་ནི་མང་གི། རྩོམ་རིག་ར་དགའ་ནི་ར་མང་གི། བརྩམས་ཆོས་ར་མང་ང་ཡོང་གོ་གི། དེ་དོན་གི་ད་གི་བུ་མོ་ཆོ་གི་ད་ལོ་རབས་80་པ་ནས་དུས་རབས་21་པ་གི་བར་འདི་གི་གནས་ཚུལ་དང་པོ་ན་ད་དུས་རབས་21་པ་གི་ཚུན་ན་ད་ག་རེད། ད་དུས་རབས་21་པ་ནས་ད་2000་ནས་བུད་དེ་2010་གི་བར་གི་གནས་ཚུལ་དུ་ལྷག་པར་དུ་བ་གི་སྔ་ན་ནས་འགྱུར་ལྡོག་ཆེན་པོ་ཟིག་བྱུང་དང་ད། ད་ཞི་མོ་ཆོ་གི་བརྩམས་ཆོས་མང་ང་ཐོན་ད། ད་རྩོམ་འབྲི་ནོ་ད་བ་གི་བརྩམས་ཆོས་ཟེར་གོ་ནོ་རྩོམ་གཅིག་མ་རེད། ད་དཔེ་ཆ་ཡི་ཡོང་གོ་ནོ་དེ་མོ་སྣང་ཚུལ་དུ་མང་ང་བྱུང་དང་ད། ལྷག་པར་དུ་2010་གི་ཚུན་ན་ད། ད་ཞིག་ཧ་ལས་པ་ཟིག་འགྱུར་ལྡོག་འདྲ་འདྲ་བྱུང་དང་ད་ཡོད་གི་ཞི་མོ་ཆོ། ད་ལོ་2009་གི་ལོ་དེ་ད་ང་ད་2004་5་དེ་ང་པེ་ཅིན་ནས་ལོ་ཞིག་ག་ད་ནི་དེ་རིང་དེ་ད་པེ་ཅིན་ན་ཡོད་ནོ་གི་ད་བུད་མེད་གི་ནང་ཙི་གེ་ཟིག་ཡང་བསམ་ཤེས་ཟེར་རྒྱུ་རེད་ལ། ཙི་གེ་ཟིག་ཅིག་རྒན་པ་ཟིག་ན་ར་འདྲ། ད་དཔེ་འཇོག་རྒྱུ་ན་དེ་ཆོ་བོད་རིག་པ་ཞིབ་འཇུག་ལྟེ་གནས་གི་ནང་གི་ཨ་ཅེ་ཁྲི་མ་ཐར་ཟིག་ད་ཞིག་རྩོམ་སྒྲིག་འགན་འཁུར་རྩོམ་སྒྲིག་འགན་འཁུར་ར་ཙ་ཡ་ཟིག་ཡོད། ཡིན་རྒྱུ་ཕ་ཡི་མཚོ་སྔོན་རེད། ད་མོ་ད་ནི་ཨ་ཅེ་རིན་ཆེན་སྐྱིད་ད་མཚོ་སྔོན་བརྙན་འཕྲིན་ཁང་གི་ནང་གི་སྔོན་ཆད་དུ་ད་ན་ཡོད་གི། ད་ད་ནི་ང་ཆོ་ད་ཞིབ་འཇུག་པ་ཟིག་བདེ་སྐྱིད་སྒྲོལ་མ་ཟིག་ཕ་ཡི་གཅན་ཚ་གི་ད་ཞིག་ངར་བ་ཟིག་ད་ད་ལྟ་བར་པེ་ཅིན་ནང་ནས་པེ་ཅིན་གི་དེ་བོད་རིག་པ་ཞིབ་འཇུག་ལྟེ་གནས་ནང་གི་ཞིབ་འཇུག་པ་གྲགས་ཅན་ཟིག་ཡིན། ད་རྒྱལ་ཁབ་ཕྱི་ནང་སོང་ཞིག་ཡིན་ཆ་ཁྲིད་ཡིས་བརྩམས་ཆོས་མང་གཞུང་ལུགས་ཀྱི་ཆ་ར་རྒྱ་ཡིག་བོད་ཡིག་གཉིས་ཀ་ཧ་ལམ་དུ་མི་ཟིག་ད་ད་ནི་ད་སྐབས་དེར་སུ་ད་ཚེ་རིང་འོད་ཟེར་ཡོད་ནི་རེད། ད་དེ་ཆེན་དབང་མོ་ལ་སོགས་པ་འདི་ད་ནི་ཀྲུང་དབྱང་མི་རིགས་སློབ་ཆེན་ནང་ཞིབ་འཇུག་སློབ་མ་གཏོང་གོ་ནི་བུ་མོ་སྐོར་ཟིག་ང་ཚོ་རྒྱུན་དུ་ཅིག་ཐུག་གི། ད་ནི་སྐབས་དེ་རེད་ས་སོ་དེའི་སྐབས་དེ་ད་ང་ཚོའི་བོད་ཀྱི་སྤྱི་ཚོགས་ཀྱི་ནང་གི་ད་བུད་མེད་ཀྱི་གནས་བབ། དེ་འཕྲོ་ནས་སློབ་གཉེར་གྱི་གནས་ཚུལ་འདི་ཐམས་ཅད་ཀྱི་ཁ་བརྡ་ཡིན་དུ་མོ་ཡི་གི་བསྡད་ལ། དེ་ནས་2009་གི་ལོ་ང་ལྷ་ས་སོང་ཡིན་ར། ད་ལྷ་ས་ནས་ད་ཚེ་རིང་དབྱངས་སྐྱིད་ཅན་གོ་དཔལ་ལྷ་ཅན་གོ་དེ་ད་དེར་སོ་སོ་རྒན་ག་དེ་བདེ་ཆེན་སྒྲོལ་དཀར་སོགས་གོ་ནོ་དུ་བཞུགས་རེད། ད་ཞིག་དེར་སོ་དགུང་ལོ་དེ་རིང་ས་སོ་དགུང་ལོ་76་ཡ་ཐོན་ད། ད་ཞིག་ངར་བ་རེད། ལོ་སོ་དམངས་སྲོལ་གྱི་རིག་གནས་མཁས་ནས་ད་འཚོལ་དུ་ཡིན། ལོ་ཞིག་ད། ཁྱིམ་རྒྱུད་རྩ་ཡ་ཙི་གེ་བོ་མི་ཁྲིད་ད་ན་ནང་བཞིན་ན་ད་འདི་སོང་ཡ། ད་དེ་ལ་སོགས་པ་ད་ན་རྩོམ་འབྲི་བོ་ནོ་རྩོམ་རིག་ག་དགའ་ནོ་བོ་མི་སྐོར་ཟིག་ཡང་ང་ཆོ་ལྷ་ན་རྩོམ་མི་ད་མགོ་བདུན་རིམ་པ་གི་ཟེར་རྒྱུ་ལ་དེ་གི་ཁ་བརྡ་ཡི་ངོ་ཤེས་གི་ཞིག་ད་ནི་ཁ་བརྡ་ཡི་དང་དེ་ཡི་དེའི་ལོ་དེ་སྟོན་ཁ་ང་ཟི་ལིང་ང་ཡོང་ཟི་ལིང་ནས་ཡང་ད་གི་ཨ་ཅེ་རིན་ཆེན་སྐྱིད་ད་ནི་ད་འདི་འཆི་མེད་ཅན་གོ་ད་ཕ་མོ་རྒྱན་འཇམ་དབྱངས་སྐྱིད་ཅན་གོ་ད་ཨ་ཆོ་ཟི་ལིང་ར་མཚོ་སྔོན་ག་ན་ཡོད་ནོ་གི་རྩོམ་རིག་གི་ཐ་ལ་ཙི་གེ་ཤུགས་རྒྱག་གོ་ནོ་ཟིག་ན་ར་འདྲ། རྩོམ་འབྲི་རྒྱུ་དགའ་ཡི་ཟིག་ན་ར་འདྲ། དེ་མོ་གི་སྐོར་ཟིག་ཡང་ང་ཆོ་ཐུག་ཡི་ར་ཁ་བརྡ་ཡི་དེ་མོ་དེ་ད་སྐབས་དེ་སུ་ད་ད་གི་ཅུང་བོད་གི་སྤྱི་ཚོགས་གི་ནང་ན་བོད་གི་ཞི་མོ་ཆེ་བོ་གི་བོད་ཡིག་གི་རྩོམ་འབྲི་བོ་ནོ་ཆེ་བོ་དེ་ང་ཅིག་ཁ་བརྡ་འདྲ་འདྲ་ཡི་དེ་ཡི་ད་རང་རང་གི་ཅིག་བསམ་ཚུལ་འདྲ་འདྲ་བཤད་ལ་ལ་གི་ད་རྩོམ་བྲིས་ན་ད་ཕན་པ་མེད་གི་ཟིག་ཆི་ཟིག་ཕན་པ་མེད་གི་ཟིག་ན་ད། ལས་ཐོག་འཕར་རྒྱུ་རེད་འདུག་འདི་ཕན་པ་མེད་གི་མོ། ལོ་མཇུག་ག་ཐོན་བཏང་ན་ལས་ཁུངས་ཟིག་ན་ལོ་མཇུག་ག་ཐོན་བཏང་ན་དེ་སྐར་མ་རེ་དེར་བརྩི་རྒྱུ་ནི་མ་རེད། དེ་འཕྲོ་ནས་རྩོམ་བྲིས་བྲིས་ཀྱི་དཔེ་ཆ་བ་གི་ཆ་ཟིག་གི་བཏང་ན་རེད་དེ་ལས་ཐོག་འཕར་རྒྱུ་རེད་དེ་ཕན་པ་མེད་གི་མོ། ད་ལ་ལ་གི་དེ་ཕན་པ་མེད་གི་དེ་དེ་གི་ད་རང་ཟོག་དཔྱད་རྩོམ་ཟིག་བྲིས་འཇོག་རྒྱུ་ན་དེ་ཕན་པ་ཡོད་གི་ད་དང་པོ་དུ་ཟིན་ནི་རེད། ཡང་ལ་ལ་གི་དུ་སྐྱུར་མི་ཉན་གི་ད་ང་ཅི་དང་པོ་དུ་ཟིན་ད་ངས་དུ་ཟིན་ད་ལོ་གཉིས་གི་ནང་མ་མཐའ་ཨ་ཆོ་རང་གི་སྒེར་གི་འཚོ་བ་ར་ལས་ཐོག་འཕར་རྒྱུ་ར་ད་སྒོར་མོ་ཡོང་རྒྱུ་ར་འདི་ཕན་པ་མེད་གྲོང་བ་ར་ད་ཆོ་འགན་འཁྲི་ཡོད་གི། ད་ལོ་གཉིས་གི་ནང་མྱི་རེ་གི་དཔེ་ཆ་རེ་འབྲི་གི་འཇོག་དགོ་ཟི། ད་ང་ཅི་ཐུག་གི་བ་གི་བཙན་པོ་འདྲ་འདྲ་ཡོད་ཁ་དེ་དང་ནི་རེད། ད་ཡི་གི་ཡི་གི་ད་ དེ་རྗེས་ནས་ངོ་མ་ལོ་གཉིས་ཀྱི་ནང་ད་ན་ནིང་གཞེས་ནིང་ལོ་2014གི་ལོ་ཕྱི་མཚོ་སྔོན་ནས་དཔེ་ཚོགས་ཟིག་ནོ་དེ་རེད་མོ། དེ་ད་ལོ་རེ་ལོ་རེ་ད་དཔེ་ཚོགས་རེ་དཔེ་ཚོགས་རེ་འབུལ་གོ་ནི་རེད། ད་ན་ནིང་ཨོ་ད་ན་ནིང་གི་ད་ད་ལོ་ཟླ་བ་གཉིས་པ་གི་ནང་ང་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནང་ནས་དཔར་ནས། ད་ད་ལོ་གི་དཔེ་ཆ་འདི་སི་ཁྲོན་མི་དམངས་དཔེ་སྐྲུན་ཁང་ནང་དཔར་གོ་མོ། ད་སང་ལོ་གི་ད་ངས་ད་གང་ཟིག་འབྲེལ་བ་དགོས་ན་དཔེ་སྐྲུན་ཁང་དེ་དེ་མོ་ལས་ཀ་ལས་གོ་མོ། དེ་ད་ནི་ད་ངས་འདི་ནས་བཤད་ན་འདོད་གོ་ནོ་ད་ཞིག་གི་2010གི་ཚུན་ན་ད་རྩོམ་འབྲི་ནོ་ར་ད་ད་ཞིག་གི་གོང་འཕེལ་ལ་བུད་ད་ཡ། 2010ནས་2016གི་ལོ་ད་ལོ་དྲུག་གི་རིང་འདི་བུ་མོ་ཆ་བོ་གི་བོད་ཡིག་གི་ལམ་ནས་བྲིས་ནོ་གི་དཔེ་ཆ་34ཡོད། ད་ག་34མ་རེད་གོ། དོན་ཆིག་ད་ག་24ཡོད་དང་ད་མོ། ད་དེ་འདང་རྒྱག་ན་ཞིག་གི་གོང་འཕེལ་ལ་སོང་གི་བསམ་གི་ཡ། ད་དེ་ངས་འདི་ནས་སྤུས་ཀ་བཤད་གོ་ནི་མིན་གོ། ད་སྤུས་ཀ་བཟང་ངན་གཉིས་ཀ་ཡོད་ནི། ངོ་མ་བཤད་ཡོང་ན་ད་སྤུས་ཀ་ཨོ་ལེ་ད་སྤུས་ཀ་ད་རུང་འཛིན་རྒྱུ་ཙི་གེ་ཙི་གེ་དཀའ་མོ་ཟིག་རེད། ཡིན་ཀྱང་ངས་ད་ཁྱེད་ན་ཟེར་གོ་ནི་རེད་ལ། ད་འདི་ལོ་དྲུག་གི་ནང་ང་དཔེ་ཆ་24བཏང་ན་ཞིག་གི་ལོ་རེ་ར་དེབ་ཧ་ལམ་བཞི་རེ་བཏང་ཟིག་ཡ། ད་སྔོན་ཆད་ཀྱི་དེར་ལོ་རབས་80པ་གི་ནང་ནས་21 ཨ་ལ་ཨོ་ལེ་དུས་རབས་21པ་ད་2000གི་ལོ་དེ་ལོ་20གི་རིང་ང་ད་དེབ་ཨ་ཐུར་ཡིན་ན་ད་བཞི་ལྔ་ཟིག་ཨ་ཡོད། ལོ་20གི་ནང་དང་ལོ་དྲུག་གི་ནང་བ་གི་ཕེ་རུ་ན་དཔེ་ཆ་24བཏང་ན། དེ་ངས་ལྟ་རྒྱུ་ནི་ད་ཧ་ལས་ག་གོང་འཕེལ་ཙིག་རེད་བསམ་གི། དེའི་རྒྱུ་མཚན་གི་ད་ལྟ་བར་ད་ན་ཆུང་སློབ་ཆེན་སོ་སོའི་ནང་ན་ཞི་མོ་ཆོ་ཡོང་ན་དེ་རེད། ད་རྩོམ་རིག་གི་ལས་ཀ་འདི་དགའ་ཡི་ཟིག་ན་ར་འདྲ། རྩོམ་འབྲི་གོ་ནོ་མོ་ད་ཞིབ་འཇུག་སློབ་མ་ཡིན་ན་འདྲ། ངས་གཞས་ན་འདྲ། འདི་ཤེས་རྒྱག་གོ་ནོ་དུ་མང་ང་ཟིག་གི། ད་ཞིག་གི་དགའ་འོས་པ་ཟིག་རེད་བསམ་གི་གོ། ད་གི་ངས་དེ་རིགས་བརྩིས་ནས་ཡ་ད་ཞི་ལི་ཆ་བོ་གི་ལོ་རབས་80པ་ནས་ཟིག་ད་སློབ་གཉེར་ཡེད་རྒྱུ་ཁེ་དབང་དུ་རག་ཡེ་ར་སློབ་གཉེར་ཡིན་ནི་རེད་ད། ཨ་ལེ་ལོ་འདི་ར་ཟིག་གི་ལོ་36གི་རིང་རེད་ལ། ད་དེ་ར་གང་ར་ད་ང་ཆོ་ལོ་10ཁ་བོ་རང་འདི་བསྡུར་བཏང་ན་ད། ད་ང་རྩིས་ག་མི་ཧྲ་ནོ་ངས་ཤེས་ཀྱང་མི་ཤེས་གི་ར། གལ་ཏེ་དེ་ཅིག་བརྒྱ་ཆ་ར་དེ་གི་རྩིས་ཟིག་རྒྱག་རྒྱུ་ན་དེ་ན་ཅིག་རྒྱག་རྒྱུ་ཟིག་ཡོད་ནི་འདྲ་འདྲ་ཅིག་དེ་བསམ་གི་ཡོད། ཨ་ལ་ཁིར་ཡིན་འདྲ། ཨོ་ལེ་དེ་བསམ་གི་ཡོད། དེ་ནས་ད་དེ་དང་བསྟུན་འདི་དང་ད་ད་ཅི་ངས་གོང་ནས་བཤད་གོ་ནོ་ད་རྩོམ་རིག་གི་འུ་ཚོ་སྤྱི་ཚོགས་ཡིན་ན་འདྲ། མི་རིགས་ཡིན་ན་འདྲ། རྒྱལ་ཁབ་ཡིན་ན་འདྲ། ད་ལྟ་འཛམ་གླིང་གི་ཐོག་ན་ར་དེར་རྩོམ་རིག་གི་མི་རིགས་ལ་ཞབས་འདེགས་རེ་དེ་ཡོང་ནོ་ད་ལྟ་འཛམ་གླིང་གི་བརྩམས་ཆོས་ར་འཛམ་གླིང་གི་རྩོམ་རིག་ལོ་རྒྱུས་ན་ཧ་གོ་རེད། དེ་དང་ན་ད་གི་དེའི་རང་གི་སྤྱི་ཚོགས་འདི་ཙི་གེ་ཙི་གོང་འཕེལ་ལ་འགྱོ་རྒྱུ་དེ་ཕན་པ་ཡོད་ཀྱི་རེད་ད་དེ་བསམ་གི་ཡོད། དེ་དང་བསྟུན་ནས་ངས་ཞི་མོ་ཆོ་དེ་ད་ད་ལྟ། ད་འུ་ཚོ་བོད་ཀྱི་སྤྱི་ཚོགས་ཀྱི་ནང་ནས་ད་ད་ཞིག་ངས་བཤད་གོ་ནོ་སློབ་མོ་བུ་མོ་ཆོ་སློབ་གྲྭ་སྐྱེལ་རྒྱུ་གི་སློབ་གསོ། ཞི་མོ་ཆོ་སློབ་གསོ་མྱང་གི་འཇོག་རྒྱུ་འདིའི་གོ་རྟོགས་འདི་སད་ནོ་དང་སྦྲགས་ཡེ་ད་དང་ངས་སྤྱིར་བཏང་བུད་མེད་ལ་མཐོང་ཆུང་མ་ཡེ་ད་དང་མཐོང་ཆེན་ཡེད་རྒྱུ་ར་དེ་འཕྲོ་ནས་རྒྱབ་སྐྱོར་ཡེད་རྒྱུ་བརྩི་བཀུར་ཡེད་རྒྱུ་འདི་ཞིག་གི་ད་གོ་ནོ་འདི་མི་རིགས་ཟིག་གོང་འཕེལ་ལ་འགྱོ། མི་རིགས་ཟིག་རྟོགས་པ་སད་གོ་ནོ་དེ་རག་ལས་ཡོད་གི་བསམ་གི། ད་མ་གཏོགས་ད་ངས་ཞི་མོ་ཆོ་དེ་ཟེར་ན་འུ་ཆོ་སྐྱག་པོ་ནི་རེད་ནི་མ་རེད། འུ་ཆོ་སྙིང་རྗེ་གོ་ནི་རེད་ཡིན་ནི་མ་རེད། འདིའི་ཆི་ཟིག་ཟེར་གོ་ནི་རེད་ཟེར་ན། འུ་ཆོ་བོད་ཀྱི་སྤྱི་ཚོགས་ཀྱི་ནང་གི་བླ་སྤྲུལ་ཡིན་ན་འདྲ། མཁས་པ་ཡིན་ན་འདྲ། ཤེས་ཡོན་པའི་སྡེ་ཡིན་ན་འདྲ། ད་སྐྱ་སེར་རྒན་གཞོན་མང་ང་གི་བོད་ཀྱི་ཞི་མོ་ཆོ་སྐད་ཆ་བཤད་ལས། ཨ་ལས་སྐུལ་མ་བཏང་ངས་རྒྱབ་སྐྱོར་ཡེད་གོ་ནོ་འདི་དེ་དང་མཚུངས་ཚུལ་ཆོ་འགན་འཁྲི་ཟིག་གསོ་གོ་ནི་ཡིན་ནི་རེད། འགན་འཁྲི་དེ་ཞིག་ཁྱག་དགོ་ནི་རེད། ད་སྔོན་ཆད་ཡིན་གྱི་ན་སྐྱེས་པ་ཟིག་ག་མ་བསྟུན་ན་བུ་མོ་ཆོ་སློབ་གཉེར་ཡེད་རྒྱུ་གི་རང་གི་རང་གི་མདུན་ལམ་བཙལ་ཡེ་ར། སློབ་གཉེར་ཡེ་སློབ་གསོ་མྱངས་ངས་འཇོན་ཐང་ཡོད་ལས་དེ་ནས་སྤྱི་ཚོགས་ཧ་ར་ལས་ཀ་ལས་རྒྱུ་དེ་ནུས་པ་དེ་མེད་ཁུངས་ད། ངེས་པར་ད་སྐྱེས་པ་ཟིག་ག་དེ་ནས་འཚོ་བ་རོལ་དགོ་ནི་རེད། ད་སྤྱི་ཚོགས་དང་པོ་སྔོན་ཆད་སྤྱི་ཚོགས་ཡིན་ཀྱང་ད་ལྟ་དེ་མ་རེད། བུ་མོ་ཆོ་སློབ་གསོ་མྱངས་ངས་སློབ་གཉེར་ཡེད་རྒྱུ་གི་འདིའི་གོ་སྐབས་ར་འདིའི་འདུ་ཤེས་འདི་ཆགས་ཡེ། འདིའི་ཁེ་དབང་འདི་རག་བཏང་ན་བུ་མོ་ཆོ་འགན་འཁྲི་ཡོད་ནི་རེད། དེ་འགན་འཁྲི་དེ་ཁྱག་དགོ་ད་ཁྱག་དགོ་བཏང་ནི་རེད་ད། ད་ང་ཕྱིར་ནུར་ཡེད་ཚད་ཡོད་ནི་མ་རེད། ངས་དེ་ཟེར་གི་ཡོད། དེ་དང་ན་དཔེར་ན། ཞོ་ཨ་ཁུ་འཇིགས་མེད་རྒྱལ་མཚན་ཚང་ལྟ་བུ་ཟིག་འདི་ན་བུ་མོ་ཆོ་འཕྲིན་ཡིག་བྲིས་ད་དྲ་ཐོག་རེད་དེ་ན་རེད་ད། ཨོ་ལེ་ད་ད་ཨ་ཁུ་འཇིགས་མེད་རྒྱལ་མཚན་ཚང་གི་གང་ལྟར་ཀྱང་ཁིར་ཚང་གི་སྐད་ཆ་དེ་སོང་བཏང་ནི་རེད་ད། ད་ནས་ཁིར་ཚང་གི་བ་གི་ཞིག་གི་ངས་བུ་མོ་ཆོ་གི་སློབ་གྲྭ་སྒྲུབ་པའི་སྐབས་ན་གད་མོ་འབབ་པ་གད་མོ་ཤུགས་ཟིག་རྒྱག་གོ་གི་ད། ང་རང་ཁ་མོ་རྒྱང་ཉེ་རུ་ལོ་རེ་ལོ་རེ་དེ་འགྱོ་གོ་ནི་དེ་གནས་ཚུལ་དེ་རེད་ད། རྒྱུས་ལོན་འདྲ་འདྲ་ཡེད་གི་ཡོད་ནི། དེ་དང་ན་ད་དེ་ནང་ན་ད་ཆི་ཟིག་བཤད་གོ་གི་ཟེར་ན་འགན་འཁྲི་ཟིག་འཇོག་གོ་གི། ད་རྩོམ་རིག་ཁེར་རོ་ར་མ་རེད། ད་ཨ་མ་ཟིག་ཡིན་ན་དཔེར་འཇོག་རྒྱུ་ན་ད་འུ་ཆོ་བོད་ཀྱི་སྤྱི་ཚོགས་ད་དཔེར་འཇོག་རྒྱུ་ན་རྒན་རྒྱ་ཡེ་བཀྲ་བྷོ་ལྟ་བུ་ཟིག་ཡིན་ན། ང་ཚོགས་ཐོག་ར་དེ་ནས་ད་ཁར་སང་སོང་མྱོང་བ། ད་ཁྱེད་བུ་མོ་ཆོ་ལོ་ཆུང་ཞི་མོ་ཆོ་སློབ་མ་ཆོ་གནའ་གཏམ་བཤད་ཤེས་གི་ཤོག་གཏམ་རྒྱུད་བཤད་ཤེས་གི་ཤོག་དེ་དང་ད་ཞི་མོ་ཆོས་མ་འོངས་ན་རང་རང་གི། 我们现在才买的鸡啊，我们中包没有麻酱鸡。中装嘛。啊。没有吗？ ཞི་མོ་ཆ་བོ། འདི་གཏམ་རྒྱུད་བཤད་ཤེས་ཤོག་གནའ་གཏམ་ར་རང་གི་བོད་གི་ལོ་ཕྱུགས་གི་རིག་གནས་དེ་ན། དམངས་གླུ་ཡིན་ན་འདྲ། ཨ་ལེ་དེ་མོ་ཤེས་འཇོག་རྒྱུ་དེ་ཞིག་གལ་ཆེན་རེད། དེ་གང་ལ་ད་དེའི་ཐད་ནས་སྐྱེ་བ་གི་ཚེ་ང་དངོས་སུ་ཚོགས་ཐོག་ར་གང་དུ་སོང་མྱོང་བ་མོ། དེ་ར་ཆི་ཟིག་རེད་ཟེར་ན་ད་བུ་མོ་ཆོ་འགན་འཁྲི་ཟིག་འཇོག་གི་དང་བུ་མོ་ཆོ་རང་ང་ད་སྔོན་ཆད་གི་འཚོ་བ་རོལ་ཚུལ་དེ་ཡིན་ན་ད་མི་འགྲིག་གི་ཟེར་གོ། ད་རེད། དེ་འཕྲོ་ནས་བ་གི་ཨ་མ་གི་ནུས་པ་འདི་ད་ཞེ་གི་རྒྱ་ཆེན་པོ་རེད་ད། ཨ་ལ་ད། ཞ་ཡི་ཟིག་ནར་སོན་ནས་ཡོང་གོ་ནི་གོ་རིམ་གི་ཁྲོད་ནས་ཨ་མ་གི་བ་གི་ནུས་པ་ཆེན་པོ་ཟིག་ཐོབ་གི། རྒྱུ་མཚན་ཅི་ཟིག་རེད་ན་ད་ཨ་མ་གི་ད་ཞ་ཡི་དེ་ཞ་ཡི་སྐྱེས་མ་ཐག་ནས་ཟིག་ད་མ་མཐའ་ཡང་ན་ཞ་ཡི་དེ་ལོ་10་ཁ་ཐོན་དྲག་ད་ཨ་མ་གི་གཉོར་སྐྱོང་ཡིན། ཨ་མ་གི་སློབ་གསོ་བཏང་ངས་དེ་གོ་ཁ། དེ་དང་གི་འཛམ་གླིང་གི་ཞིག་ད་སྒྱུ་རྩལ་པ་ཡིན་ན་འདྲ་མཁས་པ་ཡིན་ན་འདྲ་ད་ཐམས་ཅད་གི་ཨ་མ་གི་ནུས་པ་ར་ཨ་མ་གི་ཅིར་གོ་ནི་རེད། ཨ་མ་རླབས་ཆེན་ཡིན་ནོ་དེ་ད་བ་གི་སྐད་ཆ་མང་ང་གི་ནང་ན་ད་གསུངས་ཡོད་གི་མོ། དེ་ལྟ་གི་ན་བོད་ལྟ་བུ་ཟིག་ཡིན་ན་ར་མང་ང་ཟིག་ཨ་མ་གི་བག་ཆགས་དེ་འོ་ད་ཞིག་གི་སྐྱེ་བོ་འཇོན་ཐང་ཅན་གི་ལོག་དེ་མོ་ཡིན་ན་རེད་མང་གི་ད། དེ་ཐད་ནས་ངས་འཚོལ་སྡུད་ཡེ་ཞིག་དེ་ཡིས་ཡོད་དྲ་ད་ངས་འདི་ནས་ལོ་རྒྱུས་ཡིད་ལ་མི་ཡོང་གི་ད། སྐད་ཆ་ཆི་ཟིག་ཆི་ཟིག་གསུང་བ་ན་དེ་མོ་དེ་ད་རགས་རིམ་ཙམ་ཟིག་མ་གཏོགས་ཡིད་ལ་མི་ཡོང་། གང་ལྟར་ཀྱང་དེའི་ནང་ན་ཆི་བྱ་གོ་གི་ཟེར་ན་ད་ཨ་ལེ་བུད་མེད་ཆ་བོ་གི་འཇོན་ཐང་དེ་སྤྱི་ཚོགས་འདོན་ཐུབ་དགོས་ནོ། དེ་གསུང་གི་ཡོད་གི་མོ་ད་མང་ཆེ་བ། དེ་དང་ཆུ་ད་ལྟ་ཞིག་གོང་ནས་བཤད་གོ་ནོ་བོད་ཀྱི་སྤྱི་ཚོགས་ཀྱི་ནང་ནས་རེད། སྐྱེ་བོ་དམ་པ་མང་ང་ཟིག་ཡང་ན་མཁས་པ་ཡིན་ན་འདྲ་བླ་སྤྲུལ་ཡིན་ན་འདྲ་ད་ཁོང་རྣམ་པ་གི་དེ་བུ་མོ་ཆ་བོ་ཡག་གི་རྒྱབ་སྐྱོར་ཡེད་ཀྱི་འདྲ་འདྲ། དེ་ནས་སྐུལ་མ་གཏོང་གི་འདྲ་འདྲ་རོགས་ཡེད་ཀྱི་འདྲ་འདྲ་དེ་གོ་ནོ་དེ་ར་ད་བུ་མོ་དེའི་འཚོ་བ་ཁུར་བོ་མི་དགོས་ནི་མ་རེད། ཡང་ཞིག་བཤད་ན་བུ་མོ་ཆ་བོ་གི་རང་རང་ཐོག་མར་རང་རང་མྱི་སུ་ཡིན་ན་ར་རང་རང་གི་འཚོ་བ་འཇོན་ནོ་གི་རང་རང་གི་འཚོ་བ་ཨོ་ལེ་འཇོན་ནོ་གི་ཧ་ནི་ད་སྤྱི་ཚོགས་དང་ཡང་ན་ས་གནས་དང་མི་རིགས་ཡིན་ན་དེ་ཞབས་འདེགས་སྒྲུབ་རྒྱུ་དེ་ཤུགས་རྒྱག་ཡོད་གི་མོ། ཨ་ལེ་དེའི་རྒྱུ་མཚན་གི་ད་ང་ཆེ་ར་དེ་ངུ་ཆོ་སྐད་འཕྲིན་ད་འདི་མོ་ནི་ད་དཔེ་འཇོག་རྒྱུ་ན་ཅིག་སྐད་འཕྲིན་འདྲ་དེ་མོ་ནང་ནས་ར་ད་ཧར་ས་ར་དེ་མོ་ཐ་ནས་ཁ་བརྡ་ཡིས་ད་དེང་སང་སྟབས་བདེ་རེད་ལ་ཟེར། རྒྱལ་ཁབ་ཕྱི་ནང་གང་ན་ར་བ་གི་དུ། དེ་ཚོགས་པ་ཙིག་གི་དེ་ནང་ནས་ཁ་བརྡ་ཡིས་ད་ཁོང་གི་ཁོང་དེ་གོ་ཁོང་ཞིག་ཡོད་པ་རེད། ད་ད་བར་གི་གནས་བབ་གཅིག་གི་ལ་ཁ་ནས་བཤད་ཡོང་ན་ད་ད་བར་གི་སྤྱིར་བཏང་ཀྲུང་གོ་རྒྱལ་ཁབ་གི་སློབ་གསོ་གི་ལམ་ལུགས་ར་སྒྲིག་གཞི་འདི་འདི་མོ་བཟོ་ནོ་དོན་གི་སློབ་ཆེན་གི་ནང་ཡིན་ན་འདྲ་སློབ་འབྲིང་གི་ནང་ཡིན་ན་འདྲ་ད་མང་ང་ཟིག་རྒྱུགས་དེ་གཞི་ར་བཟུང་ངས། ད་བ་གི་རྒྱུགས་ཚད་དེ་དབྱིན་ཡིག་ཡིན་ན་འདྲ་རྩིས་འཁོར་ཡིན་ན་འདྲ་ད་ཅང་ཅང་དགེ་རྒན་གི་ལག་རྟགས་ཡིན་ན་འདྲ་མང་ང་ཟིག་ཐ་ན་ད་རླངས་འཁོར་བསྐོར་རྒྱུ་གི་ལག་རྟགས་དེ་ར་ད་ད་བར་བ་གི་འགྲན་རྩོད་ཟིག་གི་ལོག་མང་ང་གི་ད་སློབ་མ་གི་ད་སློབ་འབྲིང་ར་སློབ་ཆེན་ནང་ན་ད་སྦྱོང་གི་འདུག་ད་དེ་མོ་གི་རྒྱུགས་ཚད་དེ་མོ་ཟིག་ལོན་ངེས་ར་ད་འཛིན་ཡིག་ལོན་སོང་ན་ད་སྤྱི་ཚོགས་སོང་ན་ད་བྱ་བ་ལག་གཞུང་ཞབས་གི་གཞུང་གི་ལས་ཀ་དེ་ལག་ཡོང་ནོ་ཆེ་གི་ད་དེ་མོ་ཟིག་བ་གི་ད་སློབ་མ་ཆ་བོ་གི་ཞན་ཆ་ཟིག་མ་རེད། ད་སྤྱི་ཚོགས་གི་ཁ་ཕྱོགས་དེ་མོ་ཟིག་ལོག་སོང་ནི་རེད། རྒྱལ་ཁབ་འདིའི་སློབ་གསོ་གི་སྒྲིག་གཞི་ར་ལམ་ལུགས་དེ་མོ་ཟིག་ལོག་སོང་ནི་རེད། དེ་བཏང་ན་ད་སློབ་མ་ཆ་བོ་ཁག་མེད་གི། ཡིན་ཀྱང་ད་ཁུ་རོ་གི་ལ་ཁ་བ་ཁུ་རྒྱུ་ཡི་ད་ནི་ར་ཡོད་ཡོད་གི། དེ་བཏང་ན་ད་ཅི་ངས་བཤད་གོ་ནོ་གྲངས་ཀ་གི་ལ་ཁ་ནས་བུ་མོ་ཆ་བོ་གི་གྲངས་ཀ་དེ་ཡར་འཕར་བཏང་ཟིག་ར། སློབ་གཉེར་ཡེད་རྒྱུ་སློབ་གསོ་མྱང་རྒྱུ། སློབ་གྲྭ་འགྲིམ་རྒྱུ་གི་དེ་གྲངས་ཀ་དེ་འཕར་བཏང་ཟིག་ར། སྤུས་ཀ་གི་ལ་ཁ་ནས་ད་ཙི་གེ་ཟིག་ད་རུང་བཟོ་བ་གི། ད་ལྟ་གི་རྒྱུགས་ཚད་མང་ང་ཟིག་གི་ནང་ན་མགོ་འཁོར་དུ་ནི་ཙི་གེ་ཟིག་མང་ཆེ་བ་རེད། ད་ངེས་པ་དང་གི་ཞིག་གི་རང་གི་ཆེད་ལས་ད་ཆེད་ལས་རྩོམ་རིག་ཡིན་ན་རྩོམ་རིག་གི་ཐད་དུ་ནས་ད་གཞུང་ལུགས་དང་ལག་ལེན་གཉིས་ཀ་ཟུང་འབྲེལ་ཡེད་དུ་བཏང་ངས་རང་རྐྱ་འཕེར་བའི་སྒོ་ནས་མ་འོངས་པ་གི་མདུན་ལམ་དུ་སྙེག་གོ་ནི་དེ་མོ་ཉུང་ཤས་རེད། ད་དཔེར་ན་ད་ངི་ཆོ་སློབ་གྲྭ་འདི་ལྟ་བུ་ཟིག་ན་ར་འདིའི་ནང་ནས་དངོས་གཞི་འཛིན་གྲྭ་གི་ཞི་མོ་ཆོ་ནང་ན་ར་རྩོམ་ཡིག་གི་ཐད་ནས་ནི་ད་དེ་མོ་ཚོགས་པ་ལོ་ནི་མོ་ཨ་ནི་ད་རང་སྦྱོང་འཛིན་གྲྭའི་ནང་ན་ར་ཡོད། དེ་ནས་དངོས་གཞི་འཛིན་གྲྭའི་ནང་ན་ར་ཡོད། ད་དེ་ལོ་ཨ་ཟིག་གི་སྔོན་ན་ད་ལོ་ཧ་ལམ་10་འགོར་སོང་རྒྱུ་རེད་གོ། ལོ་8་གི་10་ཁ་ཟིག་གི་སྔོན་ཟིག་གི་ངས་དེ་མོ་ཟིག་ག་ཡིན་ར་རྩོམ་རིག་ག་དགའ་ནོ་ཞི་མོ་ཆོ་བྱེ་བྲག་གི་ད་ཅིག་སློབ་སྐབས་གཅིག་གི་ནང་མ་མཐའ་འབྲིང་ཐེངས་མ་གཉིས་གསུམ་མ་བགྲོ་གླེང་ཡིས་རྩོམ་བྲིས། དེ་ངས་ཅིག་ཚགས་པར་དུ་ཧལ་ད་གངས་ཅན་སྐྱེས་མའི་ཚགས་པར་དུ་ལ་ད་དེ་ལོ་12་འགོར་ད་དེ་ད་རུང་མུ་མཐུད་དུ་སྒྲིག་གི་ཐག་ནི་རེད། དེ་དང་ན་ཞི་མོ་ཆོ་ར་ད་དེ་རྩོམ་བསྡུ་རྒྱུ་རྩོམ་དག་བཅོས་ཡེད་རྒྱུ་རྩོམ་སྒྲིག་རྒྱུ་ལ་སོགས་པ་ད་ཁུར་ཆོ་དེ་ལས་ཀ་དེ་བཅོ་གི་ཐག་དེ་ན་ད་ལག་ལེན་ན་ཞིག་གི་འཇོག་རྒྱུ་དེ་གལ་ཆེ། གཞུང་ལུགས་སྐམ་པོ་བཤད་ལས་བ་གི་དེ་དང་གཞུང་ལུགས་ར་ལག་ལེན་གཉིས་ཀྱི་ཁ་ཐག་ཏུ་རིང་སོང་ན་མི་ཉན་གི། དེ་དག་སློབ་མ་ཆོ་ལས་ཀ་ལས་གི་འཇོག་རྒྱུ། ད་དཔེ་འཇོག་རྒྱུ་ན་འདི་སྐྱེ་དངོས་རྫས་གསུམ་ཅན་གོ་འདི་མོ་ཡིན་གྱི་ན་ཁུར་ཆོ་ལག་ལེན་ན་ཚོད་ལྟ་ཁང་ར་དེ་མོ་ཡོད་ཁ་ལག་ཆས་དེ་མོ་མང་གི་མོ། ད་གཟོ་དེ་རྩོམ་རིག་ར་འདི་སྤྱི་ཚོགས་ཚན་རིག་གི་ཐད་འདི་ན་དེ་མོ་གི་ཚོད་ལྟ་ཁང་ར་དེ་མོ་མང་ང་མེད་གི། དེ་ན་ད་ད་གི་ཚགས་པར་སྒྲུབ་རྒྱུ་ད་ང་ཆོ་ནང་ན་གངས་ཀྱི་རོལ་དབྱངས་ཟིག་དཔར་རྩེ་གི་ཡིག་ནོར་དཔར་རྩེ་སྒྲུབ་གོ་ནོ་དེ་ལ་སོགས་པ་ད་དེ་སློབ་མ་ཆོ་ལག་ལེན་གི་ ཅི་དགོས་ནི་རེད། ལག་ན་ཞིག་རྒྱུ་གི་ད་ཅི་དགོས་ནི་རེད་དེ། ས་གཞི་འདྲ་འགྲོ་རེད། ཞིང་ས་དང་མོ་ཟིག་ག་ཡི་དེ་འགྲོ་དགོས་ནི་དེ། ད་ནི་ད་སློབ་གྲྭ་སོ་སོ་གི་ནང་ན་ར་ད་ཞི་མོ་ཆོ་ཁོ་ན་གི་ར། ད་དཔེ་འཇོག་རྒྱུ་ན་ཆོ་དེ་གང་དེ་རྩྭ་ཐང་བུ་མོ་སློབ་གྲྭ་ད་བ་ཟིག་ན་དེ་ནང་ན་ད་ཞིག་གི་དུས་དུ་ན་ར་ད་དང་མོ་མང་གི། ད་དེ་ནས་ཆོ་སྤྱི་ཚོགས་ལ་ཁ་ན་ར་དེ་མ་དེ་གི་ཆི་ཟིག་སྐྱེས་ཡུམ་ཟེར་གི་སྔོན་ཆད་ད་མཁའ་མོ་རྒྱལ་གི་འགྲོ་གོ་ནོ་ད་དེ་འཕྲོ་ད། ཨོ་ལེ། རྩྭ་ཐང་བུ་མོ་སློབ་གྲྭ་ནང་མ་ཡུམ་མགུལ་རྒྱན་ལ་སོགས་པ། ད་འདི་དེ་མོ་བ་གི་སྐོར་ཟིག་ཡོད་ཁམ། དེ་ར་ད་དཔེ་ཆ་གི་ཧ་ནས་ད་རུང་དུས་དེབ་དང་ཚགས་པར་ཡང་སྐོར་ཟིག་བུད་ལས་ཡོང་གི། ཞི་མོ་ཆོ་མི་གི་ཟེར་གྱི་རེད་ལ། དེ་གི་སྒྲུབ་གོ་ནོ་དེ་ར་ཞིག་གི་ཕན་པ་རྒྱ་ཆེན་པོ་ཡོད་གི་བསམ་གི། དེ་གི་ཐང་ན་ད་ད་བར་ད་ངས་ད་ཞིག་གོང་ནས་བཤད་གོ་ནོ། ད་ཚང་མ་གི་ཆེད་ལས་རྩོམ་རིག་ཡིན་རུང་བ་ར། རྩོམ་རིག་དེ་འཛིན་ཐུབ་གི་མེད་ནི། རྩོམ་རིག་ལག་ལེན་ན་ཞུགས་ཐུབ་གི་མེད་ནི་མང་ང་ཟིག་ཡོད་གི། མེད་ནོ་རྒྱུ་མཚན་གང་ན་ཡོད་གི་ན། ད་ད་ཞིག་ངས་བཤད་གོ་ནོ་ད་རྒྱུགས་ཚད་མང་ང་ཟིག་ཞིག་ད་གོ་ཟེར་ད་དེ་རེད། དེ་ད་ན་ངི་ཆོ་ནང་ནས་ར་ད་རྒན་འདི་ལ་རྒྱ་ལྟ་བུ་ཟིག་ཡིན་ན་ར། ད་ཞི་མོ་ཆོ་བ་གི་ཞི་མོ་ཆོའི་ཁུར་སང་ཤེས་སོང་ངི་ར། ད་རྩོམ་རིག་གི་ཚོགས་པ་དེ་ནང་ང་ཁ་བརྡ་ཡིས་རྩོམ་འབྲི་སོགས་ལག་ལེན་ན་ཆི་ཡི་བ་གི་ཞུགས་དགོ་ནི། དཔེ་ཆ་ཆི་ཡི་ལྟ་དགོ་ནི། དེ་མོ་ག་ཡི་དགོ་ནི་ར་མོ། ཨ་ནི་དེ་དང་གི་དེ་འཇོག་གི་ད་ནུབ་བྱང་གི་ནང་ནས་ད་སྔ་ད་རང་ཚོ་དགེ་རྒན་སྐོར་ཟིག་གི་ཤུགས་རྒྱག་གོ་ནི་རེད། ད་སློབ་མ་གི་ངོ་མ་བཤད་ན་ཤུགས་རྒྱག་གོ་གི་ཡིན་ཀྱང་། ད་འདི་སློབ་གསོ་གི་གཞུང་གོང་གི་སློབ་གསོ་གི་སྒྲིག་གཞི་ར་ལམ་ལུགས་ར་འདི་ཡག་པ་ཟིག་མིན་ན། ད་མགོ་གི་རེ་ལས་ཀ་ཁོ་ན་དེ་ཤུགས་རྒྱབ་ན་ར་ད་དེ་ཕན་པ་ཡོད་ཡོད་ཀྱི་རེད་དྲ། ད་མ་འོངས་པ་ན་ཆི་མོ་ཟིག་ཡིན་ན་དེ་མོ་གི་བསམ་ཚུལ་ཡོད་གི། དེ་དང་ན་ད་ད་བར་གི་ཞི་མོ་ཆོ་ནང་ངི་ཆོ་ནང་ན་དངོས་གཞི་འཛིན་གྲྭ་གི་ནང་ན་ར་ད་རྩོམ་བྲིས། ད་ལོ་རིམ་བཞི་བ་གི་ནང་ནས་རྩོམ་བྲིས། ད་ལོ་རིམ་མཐར་ཕྱིན་ནས་ར་དཔེ་ཆ་འབུད་རྒྱུ། ཡང་ན་ད་ད་བར་ཞིབ་འཇུག་སློབ་མ་གི་ནང་ང་ཐོན་དང་ལོ་རིམ་བཞི་བ་མཐར་ཕྱིན་ནས་ཞིབ་འཇུག་སློབ་མ་འདོན་དགོས་འདི་རག་འདི་ར་ད་རྩོམ་བྲིས་དཔེ་ཆ་འབུད་རྒྱུ་ར་དང་སྐོར་ཟིག་ཡོད་ནི་ཞི་མོ་ཆོ་ནང་ན། ད་ཞིག་ཞིག་གི་ཧྲ་གི། ད་ངས་བསམ་ན་ར་ངི་ཆོ་རྒན་པ་ཆོ་གི་རྗེས་སྐྱོང་ནི་ཟིག་ན་ར་འདྲ། ད་གང་ལྟར་ཀྱང་ད་ཞིག་སྐོར་ཟིག་ཡོད་གི། དེ་དང་ན་ད་ངས་ད་བཤད་གོ་ནོ་རྩོམ་རིག་གི་ཐད་འདི་ནས། ཨོ་ལེ། ཆེད་ལས་རྩོམ་རིག་ཡིན་ན་རྩོམ་རིག་གི་ལག་ལེན་དང་གཞུང་ལུགས་འདི་ཅི་གེ་ཟིག་སྦྱང་ངེ་དེ་ཀྱི་ན་རང་ར་གཞན་གཉིས་ཀ་ཕན་པ་ཡོད་གི་བསམ་གི། ད་དེ་ཨོ་ལེ། ད་ང་རང་གི་ལྟ་ཚུལ་དང་ཟིག་རང་གི་སྒེར་གི་ཐད་ནས་བཤད་ལེ་ཡོང་ན། ད་འཇོན་ཐང་ཡིན་ན་འདྲ། གཤིས་ཀ་ཡིན་ན་འདྲ། དེ་ཧ་རུ་བ་དེ་ཞིག་ཕྱོགས་སོ་སོ་ནས་བ་གི་ཟེར་དགོས་ནི་རེད། བསམ་བློ་རེ་ཐད་ནས་ཞིག་གི་དེ་ཕན་པ་ཡོད་གི་བསམ་གི། ཨ་རེ་དེ་མོ་གི་ལྟ་ཚུལ་དེ་ཡོད་གི། དེ་དང་ན་ད་མ་འོངས་པ་ན་བོད་གི་ཞི་མོ་ཆོ་གི་རྩོམ་རིག་གི་གནས་ཚུལ། རྩོམ་རིག་དང་སྦྲགས་བསྡད་དང་བོད་གི་ཞི་མོ་ཆོ་གི་གནས་ཚུལ་ལ་ལྟ་རྒྱུ་ན། ངས་ལྟ་རྒྱུ་ན་ཇེ་བཟང་ཡིན་གྱི་རེད། ད་ད་བར་གི་གནས་བབ་འདི་གི་མ་ར་འགྱོ་རྒྱུ་ན་ཇེ་བཟང་ཡིན་གྱི་རེད་བསམ་གི། རྒྱུ་མཚན་ཆི་ཟིག་རེད་ཟེར་ན། ད་ཞི་མོ་ཆོ་གི་སློབ་ཆེན་གི་ནང་ན་རྩོམ་བྲིས་དཔེ་ཆ་སྒྲུབ་དགོས་ནི་དེ་ཁོ་ན་མ་རེད། དཔེ་ཀློག་ཡེད་དགོས་ནི་ཞིག་ད་ངེས་པ་དོན་གི་དཔེ་ཀློག་ཡེད་དགོས་ནི་ཞི་མོ་ཆོ་ནང་ན་ར་དེ་མོ་བ་གི་ཡོད་གི་མོ། ད་ལྟ་བ་གི་ལ་ལ་གི་དཔེ་ཆ་ཞི་མོ་ཆོ་ནང་ནས་དཔེ་ཀློག་ཡེད་དཔེ་ཆ་བལྟས་བཏང་ནོ་དེ། ངོ་མ་བཤད་ན་ཞི་ལུ་ཆ་བོ་གི་ནང་ན་དང་པོ་མེད་གི། ཞི་ལུ་ཆ་བོ་ནང་ན་དང་པོ་མེད་ནི་བ་གི་མང་གི་ཡེ། ད་རིགས་ལམ་འདྲ་འགྲོ་ཚིག་ཆགས་ཟེར་རྒྱུ་ལ། སློབ་སྦྱོང་ཡེད་རྒྱུ་ར་དེ། ལག་ལེན་ན་ཞུགས་རྒྱུ་ར་དེ། རིགས་ལམ་འདྲ་འགྲོ་དུ་བུ་ཚོང་ཟེར་རྒྱུ་ལ། དེ་འཕྲོ་ནས་དེ་དགའ་དགའ། ད་བཟོ་མྱི་སུ་ཡིན་ན་རང་གི་དགའ་བཏང་ནི་ལས་ཀ་དེ་ཆི་མོ་ཅིར་དགོས་ནི། དཀའ་ངལ་ལ་ཐུག་ན་ར་དེ་བདེ་སྣང་ཟིག་ག་ཙི་གི་མོ། ཨོ་ལེ། དེའི་རྒྱུ་མཚན་གི་མ་འོངས་པ་ན་ད་ཨོ་ལེ་བུ་མོ་ཆོ་རྩོམ་རིག་གི་བརྩམས་ཆོས་ར་ཇེ་མང་འགྱོ་རྒྱུ་རེད་བསམ་གི། གྲངས་ཀ་ཇེ་མང་འགྱོ་རྒྱུ་རེད། དེའི་རྒྱུ་མཚན་གི་ད་ད་ལྟ་ང་ཆོ་རྒན་པ་ཆོས་ཅིག་བཤད་གི་ཟེར་ན། ད་འདི་ད་སྤུས་ཀ་གི་ལ་ཁ་ནས་འཛིན་དགོས། སྤུས་ཀ་གི་ལ་ཁ་ནས་ག་ལེ་ག་ལེ་འཛིན་དགོས། ད་ཡང་གཅིག་བཤད་ན་ང་ཆོ་བོད་གི་སྐྱེ་བོ་མོ་གང་ཡིན་རུང་བ་ར་བརྩམས་ཆོས་གི་ཐད་ནས་ད་ཧ་ལས་པ་གི་བ་གི་དེ་མོ་ད་ད་རུང་དཀོན་པོ་ཟིག་མ་གཏོགས་མེད་གི་མོ། བརྩམས་ཆོས་གི་སྤུས་ཀ་གི་སྒང་ནས་བཤད་ལེ་ཡོང་ན། ད་ངོ་མ་ངེས་པ་དོན་གི་བ་གི་བརྩམས་ཆོས་ཧ་ལས་པ་དང་མོ་དཀོན་པོ་ཟིག་མ་གཏོགས་མེད་གི་མོ། དེ་དང་ན་ད་ཞི་མོ་ཆོ་མ་ཟད་ད་ཞི་ལུ་ཆོ་ཡིན་ན་ར་ད་སྤུས་ཀ་གི་ལ་ཁ་ནས་ད་ཇེ་ལེགས་གཏོང་རྒྱུ་དེ་ཞིག་གལ་ཆེན་ཟིག་བསམ་གི། ད་ངས་ཏག་ཅིག་རེད་དེ། ད་ཅིག་ང་དང་ཡང་ན་སྐོར་ཟིག་གི་འཇམ་དབྱངས་སྐྱིད་ན་འདྲ། ང་ཆོ་སྐོར་ཟིག་གི་ཅིག་བུད་མེད་གི་ཐོབ་ཐང་རྩོད་གོ་ནི་རེད་ཟེར་ན། བཤད་གོ་ནི་རེད་ཟེར་ན། ད་བཤད་ཚུལ་ནི་རེད། རྩོད་ཚུལ་ནི་རེད། ཁྱབ་ཆོག་གི། ཨོ་ལེ། དེ་ཟིག་གོ་གི་ར་ངས་དེ་འདང་རྒྱག་གི་ཡོད། ཐོབ་ཐང་རྩོད་གི་མེད། ཨོ་ལེ། ད་ད་རྩ་ལས་ར་ཨོ་ལེ་ཡོང་རྒྱུ་ཟིག་ཡོད་མིན་མི་ཤེས་གོ། འུ་ཆོ་སྤྱི་ཚོགས་ནི་ན་ཚོ་རེད་དྲ་ར། ཨོ་ལེ། ད་བདེ་ཐང་མེད་ན་ཐོབ་ཐང་བཤད་ཚད་མི་འགྱོ་གི། ད་དེའི་རྒྱུ་མཚན་གི་བདེ་ཐང་གི་ཐད་དུ་ནས་ཡང་ང་ཆོ་ཚོགས་པ་དེ་ར་ཙི་གེ་ཟིག་ག་ཡེད་གོ་ནི། ད་ད་བར་ཧྲ་གི། ལ་ལུང་ན་ཞིག་གི་སྤྱི་འབངས་གི་བདེ་ཐང་འདི་ཞིག་གི། ད་ངོ་མ་བཤད་ན་ད་བར་གི་དུས་རབས་འདིའི་ནང་ཟིག་ན་ར་འདྲ། ད་ད་བར་གི་སྤྱི་ཚོགས་འདིའི་ནང་ནས་ད། ད་ཟ་མ་ཟིག་ཟ་ན་སྐོམ་ཆུ་ཟིག་འཐུང་ན་ར་ད་ཉིན་མ་བཞག་ན་དེ་དེ་ནང་ནས་གྲོང་ཁྱེར་ལྟ་བུ་ཟིག་ན་ཟོས་ཆོག་ནི་ཟིག་ར་འཐུང་ཆོག་ནི་ཟིག་མེད་གི། དེ་དང་ད་སློབ་མ་ལྟ་བུ་ཟིན་ད་ཕོ་ཁ་ཞིག་ཕོ་ཁ་ན་རྒྱུ་འདྲ་འདྲ་ད་དེ་སྐྱོན་མང་ང་ཞིག་གོ་གི། དེ་དང་གི་བདེ་ཐང་། ཞི་མོ་ཆ་བོ་ར་བདེ་ཐང་ད་དེ་རིང་ལྟ་བུ་ཟིན་ན་ར་བོད་གཞིས་སྐྱེས་ཡོང་ངེ་ར་དེ་བདེ་ཐང་གི་སྐོར་དུ་ནི་ག་ཡིན་གོ་ནོ། ད་བདེ་ཐང་མ་ཤེས་ན་ད་ཐོབ་ཐང་བཤད་ས་མི་འགྱོ་གི། བདེ་ཐང་མེད་ན་ད་སློབ་གཉེར་དྲི་དུ་ཡེད་ས་མི་འགྱོ་གི། དེ་རྒྱུ་མཚན་གི་ད་བདེ་ཐང་གི་ཐད་ནས་རང་ཆི་ཙིག་ཡེ་ཟིག་ཡང་ཅིག་ལས་ཀ་འདྲ་འདྲ་ལས་ཟིན་འདྲ་འདྲ་ད་བདེ་ཐང་གཞི་ར་བཞག་ཡེ་ད། ད་མ་འོངས་པ་ན་ཐོབ་ཐང་ར་ད་བཤད་དགོས་རྒྱུ་མ་རེད། རང་ཡོང་རྒྱུ་རེད། དེ་ན་ད་ངས་ད་བཤད་གོ་ནོ་ད་མ་འོངས་པ་ལྟ་བུ་ཟིན་གྱི་ན་ད་ཞི་མོ་ཆ་བོ་གི་ད་རྩོམ་རིག་གི་བརྩམས་ཆོས་ཡིན་ན་འདྲ། སྤྱིར་བཏང་སྤྱི་ཚོགས་གི་ཆི་ཟེར་གོ་ནི་འཇོན་ཐང་ཡིན་ན་འདྲ། འདི་ཞིག་གི་གོང་འཕེལ་ལ་འགྱོ་རྒྱུ་ད་འགྱོ་དགོས་ནི་རེད། རེད། འགྱོ་རྒྱུ་རེད། ཡིན་ནི་རེད། ད་འགྱོ་གཞིར་བཞག་ཡིན་ནི་རེད། དེ་ན་ད་ང་རང་གི་འདི་ནས་ཅིག་མཐའ་མཇུག་བོད་གི་སྤྱི་ཚོགས་གི་ནང་གི་ད་ལྷག་པར་དུ་བུ་མོ་ཆ་བོ་ད་བཤད་འདོད་ནོ་གི་སྐད་ཆ་ཟིག་ནོ། གཅིག་རང་གི་བདེ་ཐང་དག་ཞིག་གི་གཟབ་གཟབ་རྒྱུ། ད་ད་བར་བབ་གི་མགོ་གཡོག་མགོ་སྐོར་གི་བྱ་བ་མང་ནི་རེད། ཐ་ན་སྐོམ་ཆུ་ཟིག་འཐུང་ན་ར་དེ་ནས་རང་གི་ནག་ཏོ་བྱེད་དང་དང་དེ་ནས་གཞན་གི་རྩེ་སྐྱིད་དེ་མི་ནུས་འཇོག་གི་རེད། ལག་ན་རྒྱུ་ནོར་ན་བླངས་འཇོག་གི། དེ་ལུས་པོ་བཙན་འཇོག་གི། ད་དེ་བྱ་མགོ་ཞིག་གི་ད་བདེ་ཐང་དག་ཞིག་གི་གལ་ཆེན་རེད། བདེ་ཐང་གི་གཞི་ར་བཟུང་བདེ་ཐང་གཞི་ར་བཟུང་ད་བཏང་ངས་རང་རང་གི་འཇོན་ཐང་དེ་འཕེལ་དགོས་གི་བསམ་གི། འཇོན་ཐང་དེ་འཕེལ་ན་ངེས་པ་དོན་གི་སློབ་གཉེར་ཟིག་ཡིན། སློབ་སྦྱོང་ཟིག་ཡིན། ད་སློབ་གསོ་མ་མྱངས་ན་ད་མྱི་སྒེར་ཡིན་ན་འདྲ། སྤྱི་ཡིན་ན་འདྲ། ད་གོང་འཕེལ་ལ་འགྱོ་མི་ཐུབ་གི། ད་དཔལ་འབྱོར་ཡོད་ནི་ཙམ་ཟིག་གི་མི་ཆོག་གི། དཔལ་འབྱོར་ཁོ་ན་ཡོད་ལས་ར་སློབ་གསོ་མ་མྱངས་ན་དཔལ་འབྱོར་གི་ཕྱིར་གོ་རེད། ད་སྒེར་ར་ར་གནོད་ཡེད་གི་ར་སྤྱི་ཚོགས་ར་ར་གནོད་ཡེད་གི། མི་རིགས་ར་ར་གནོད་ཡེད་གི། ད་དེ་མོ་གི་སྣང་ཚུལ་ལ་ར་ཡོད་གི་མོ། ད་ད་བ་གི་དེ་མོ་ཡོད་གི། དེ་ཡི་དང་ན་ད་འོ་ལེ། བདེ་ཐང་གཞི་ར་བཟུང་ད་དང་ངས་རང་རང་གི་འཇོན་ཐང་འཕེལ་གི་འཇོག་རྒྱུ་ད་ཞིག་གི་གལ་ཆེན་ཟིག་རེད། འཇོན་ཐང་འཕེལ་དགོས་ན་ངེས་པ་དོན་གི་སློབ་སྦྱོང་ཡག་པ་ཟིག་ཡེད་དགོས་གི། སློབ་སྦྱོང་དང་ད་འོ་ལེ་ལག་ལེན་གཉིས་ཀ་ཟུང་འབྲེལ་ཡེད་ད་དང་ངས་རང་གི་འཇོན་ཐང་དེ་འཕེལ་ན་མ་འོངས་པ་ན་རང་གི་འཚོ་བ་རང་གི་བུ་རྒྱུད་དེ་ར་སློབ་གསོ་ཡག་པ་གི་སྒོ་ནས་ད་སློབ་གསོ་དང་ད་དང་མྱི་ཡག་པ་ཞ་ཡི་ཡག་པ་ཟིག་དེ་སྐྱོང་ཐུབ་རྒྱུ་རེད། ད་ངོ་མ་བཤད་ན་བ་གི་ང་དོན་དག་ང་རང་གི་ད་བུ་རྒྱུད་ཡོད་ནི་མ་རེད་དྲ། ད་ངས་འདི་གི་གཅིག་ན་སློབ་མ། གཉིས་ན་ད་ངི་རོགས་ན་ངི་ད་ཞིག་བྱེད་གོ་ནོ་ད་ངི་སུ་ཚ་མོ་ད་ནང་ང་རང་ངི་གཉིས་ངི་ཆི་ཅ་མཐོང་ཞོར་ར་ད་ངེད་གི་ཚ་བོ་ཚ་མོ་ཁ་བརྡ་ཡིན། ད་སློབ་གསོ་འདི་ཟིག་ཡེ་ཟིག་ཡང་ཞིག་བཤད་ན་མགོ་བདེ་རྒྱག་ནི་ཟིག་བྱ་བ་གང་དང་གང་ཡང་ན་མགོ་བདེ་རྒྱག་ནི་ཟིག་གོ་ད། ཨ་ལེ། དེ་ད་དང་ངས་ད་འཇོན་ཐང་ཡག་པ་ཟིག་འཕེལ་ན་མ་འོངས་པ་ན་གཞན་ན་ཕན་ཐོགས་ཀྱི་རེད། གཅིག་དེ་རེད། གཉིས་སྒང་ནས་ད་སློབ་གཉེར་ཡེད་གོ་ནི་ཐམས་ཅད་གོ་བུ་མོ་ཆ་བོ་ཡིན་ན་འདྲ་དེ་ཞི་ལི་ཆ་བོ་ཡིན་ན་འདྲ། སློབ་གཉེར་གི་དུས་གོ་རིམ་འདི་ད་ཞིག་གི་ཙི་གེ་ཟིག་ད་ཆུད་ཟོས་མ་བཏང་ཟེར་གི་ལ། ད་ཅིག་ཉལ་ནི་ལངས་ནི་ཡིན། གཉིད་ན་འདོད་དུས་གཉིད་ལས་དེ། ཉུག་ན་འདོད་དུས་ཉུག་གི་དེ། དེ་གི་ད་མ་བཏང་ན་ཧྲ། ལྷག་པར་དུ་བུ་མོ་ཆ་བོ་ད་ཟིག་ཡིན་ན་ད་ངས་ད་ཅི་གོང་ནས་བཤད་གོ་ནི། སྤྱི་ཚོགས་གི་འགན་འཁྲི་ཟིག་སོ་གི་ད་ཡོད་གི། བོད་གི་སྤྱི་ཚོགས་གི་བོད་གི་ཞི་མོ་ཆ་བོ་འགན་འཁྲི་སོ་གི་ད་ཡོད་ནི། འགན་འཁྲི་དེ་ལ་ཅི་ཐུབ་གང་ཐུབ་གི་བརྒྱ་ཆ་100་ཁྱག་ཟེར་རྒྱུ་དཀའ་མོ་རེད། ཅི་ཐུབ་གང་ཐུབ་གི་ཨ་ཁྱག་གི་བལྟས་ན། དེ་ཞིག་དོན་སྙིང་ཡོད་གི། མི་ཚེ་དོན་སྙིང་ཡོད་གི། དག་ཞིག་རེད། དེ་འཕྲོ་ད་ད་ཁ་སང་དེ་རིང་བོད་གི་སྤྱི་ཚོགས་ནང་ནས་བཤད་གོ་ནོ་བོད་གི་ཞི་མོ་ཆ་བོ་རང་གི་སྐད་ཡིག་ག་མི་དགའ་གི་ཟེར་གོ། ད་ལྟ་ངེས་ངེས་འདྲ་འདྲ་ཁོ་རེད། བརྒྱ་ཆ་100་འདྲ་གི་ཟེར་ནི་མི་འདྲ། དེ་ནང་ན་རང་འདྲ་འདྲ་ཁོ་རེད། ཆི་ཟེར་ན་ད་ལྟ་སྐད་འཕྲིན་གི་སྒང་ང་བལྟས་འཇོག་རྒྱུ་ན་ད་དཔེ་འཇོག་རྒྱུ་ན་ཁྱོད་སྐད་འཕྲིན་གི་ནང་ན་ད་མྱི་མང་ང་ཡོད་རྒྱུ་ན་མྱི་1000་ཟིག་ཡོད་རྒྱུ་ན་དེ་ནང་ནས་ཀྱི་ཞི་མོ་ཆ་བོ་ར་ཞི་ལི་ཆ་བོ་གི་དེ་སྐད་འཕྲིན་གི་རྒྱབ་ལོགས་བ་བལྟས་བཏང་ར་ད་ཡིག་རིགས་གང་བཀོལ་ལོ་ནི་དེ་གསལ་བཤད་ལས་ཐུབ་ནི་རེད། དེ་བཏང་ན་ད་བོད་ཀྱི་ཞི་མོ་ཆ་བོ་ངས་ལྟ་གི་ན། ད་རང་གི་སྐད་ཡིག་འདི་གཞི་ར་འཛིན་དགོས། རང་གི་སྐད་ཡིག་འདི་གཞི་ར་བཟུང་བའི་ད་དང་རང་གི་དམངས་སྲོལ་གི་རིག་གནས། རང་གི་དམངས་ཁྲོད་ན་ཡོད་ནོ་གི་ས་སྐྱེས་རྡོ་སྐྱེས་གི་རིག་གནས་འདི་ད་རྒྱུད་ན་ཡོད་ན་ད་ཡག་པ་ཟིག་རེད་ད། ད་སློབ་གསོ་མྱངས་ད་དང་བསམ་བློ་འདི་གོ་རྟོགས་མཐོན་པོ་བསམ་བློ་ཡག་པ་ཟིག་ཆགས་དགོས་གི་ར། ཡིན་ཀྱང་བྱ་སྤྱོད་ར་དེའི་ཐད་ནས་རང་གི་བོད་ཀྱི་སྲོལ་རྒྱུན་བཟང་བོ་དེའི་སྙིང་བཅུད་དེ་ད་མ་དོར་ན་ཧྲ་གི། བོད་ཀྱི་སྲོལ་རྒྱུན་གི་སྙིང་བཅུད་ཡག་པོ་དེ་རང་གི་རྒྱུད་ལ་བླངས་ཡིན་ད་དང་དེའི་གི་ང་དེང་རབས་ཀྱི་ད་ཆི་ཟེར་གོ་ནི་ལྟ་ཚུལ་ཡིན་ན་འདྲ། དེང་རབས་ཀྱི་རིག་གནས་ཡིན་ན་འདྲ། འདི་སློབ་སྦྱོང་ཡེད་ན་ཟུང་འབྲེལ་ཡེད་རྒྱུ་འདི་ཞིག་ཡག་པ་རེད་བསམ་གི། དེ་མ་གཏོགས་ད་དེང་རབས་ཁོ་ན་ཉོག་གོ་ནི་ད་གཞན་ན་ད་དཔེ་འཇོག་རྒྱུ་ན་ད་དགོན་པ་དགོན་སོ་ལ་ཁ་ནས་ར་ད་ཅིག་བ་ཞིག་སྐྱ་འཇོག་སོ་ཡིན་ན་འདྲ། ད་ཐམས་ཅད་གོ་ལ་ཁ་ནས་ཅིག་མི་རིགས་གཞན་པ་དང་ཡང་ན་རྒྱལ་ཁབ་གཞན་པ་གི་ཆེད་འདེད་གོ་ནོ་ད་ཞིག་ཡག་པ་མ་རེད། ད་རང་གི་དཔེ་འཇོག་རྒྱུ་ན་དམངས་གླུ་ཡིན་ན་འདྲ། དེ་གཏམ་དཔེ་ཡིན་ན་འདྲ། ཁེར་ཡིན་ན་འདྲ། བོད་ཀྱི་ས་སྐྱེས་རྡོ་སྐྱེས་གི་དམངས་སྲོལ་གི་རིག་གནས་དེ་ཡང་ན་ད་སྲོལ་རྒྱུན་གི་རིག་གནས་དེ་ཞིག་གི་རྒྱན་ཆ་དག་ན་ད་ཞིག་ཧ་ལས་པ་ཡག་པ་རེད་བསམ་གི། དེ་བསམ་གི། དེ་དོན་གི་དེའི་གཞོགས་དེ་ད་ཞིག་འབད་པ་ཡེད་རྒྱུ་ད་ང་རང་གི་རེ་བ་ཡིན།